རྩོམ་པ་པོ་གི་འདིའི་ནང་དུ་ན། དེའི་བོད་ཡུལ་གྱི་མཛེས་པ་དེ་རང་བྱུང་གི་མཛེས་པ་དང་གདོད་མའི་མཛེས་པ་ཡིན་པ་དེ་བསྟན་བྱུང་ནི་རེད། རང་བྱུང་གི་མཛེས་པ་དང་གདོད་མའི་མཛེས་པ་དེ་དག་དེ་དོན་གྱིས་གདོད་མའི་རིང་ལུགས་ཀྱི་མཛེས་རྟོག་གི་ལྟ་ཚུལ་ཟིག་རེད་དེ་ཟེར་གོ་ནི་རེད། འདི་གདོད་མའི་རིང་ལུགས་ཀྱི་མཛེས་རྟོག་ལྟ་ཚུལ་ཟེར་གོ་ནོ། གདོད་མའི་རིང་ལུགས་ཀྱི་མཛེས་རྟོག་འདི་འོ་ཡ་ཅིག་གྲུབ་མཐའ་ཟིག་གི་མྱིང་མ་རེད། ཁི་གི་སྙན་ངག་ནང་བསྟན་ཡོང་ནོ་དེ་ཆི་རེད། གདོད་མའི་རིང་ལུགས་ཀྱི་སྟེང་ང་ཡིན་ན་མཛེས་པར་བཟུང་ཡོང་ནི་རེད། དེ་མྱིང་ང་ད་ཆི་ཟེར་རྒྱུ་ཟེར་ན་གདོད་མའི་རིང་ལུགས་ཀྱི་མཛེས་རྟོག་གི་ལྟ་ཚུལ་ཟིག་རེད། དེ་ཟེར་གོ་ནོ་འདི་ཁི་རེ་ཅང་གྲུབ་མཐའ་ཟིག་གི་དོན་དང་རིག་གཞུང་ཟིག་གི་དོན་མ་རེད། དེ་ན་དེ་ཡོད་ཟེར་སྙན་ངག་ནང་བཤད་གོ་ནོ་བོ་ཁི་གི་སྙན་ངག་གི་གང་ང་མཛེས་པར་བཟུང་གི་ཟེར་ན་གདོད་མ་དེ་ལ་མཛེས་པར་བཟུང་ནོ་སྟབས་ཀྱིས་དེ་གདོད་མའི་རིང་ལུགས་ཀྱི་མཛེས་རྟོག་གི་ལྟ་ཚུལ་རེད་དེ་ཟེར་རྒྱུ་རེད། ད་དེ་བཞིན་དུ་འདི་ན་འུ་ཅག་བཤད་གོ་ནོ་འཕེལ་རྒྱས་ཀྱི་ལྟ་ཚུལ་གཉིས་ཟེར་ན་ར་གཅིག་རེད། ཨ་ཡ། འཕེལ་རྒྱས་ཀྱི་ལྟ་བ་དེ་ལ་ཡང་གཉིས་ཡོད་ན་ཆོག་གི། ད་འདི་འུ་ཟོ་གཞུང་ལུགས་ཀྱི་སྐད་ཆ་བཤད་ཀྱི་ན། ལོ་རྒྱུས་འཕེལ་རྒྱས་ཀྱི་ལྟ་ཚུལ། ཨ་ཡ། ད་འུ་ཟོ་ལོ་རྒྱུས་འཕེལ་རྒྱས་ཀྱི་ལྟ་ཚུལ་དེ་ཟེར་ན་འགྲིག་ནི་རེད། འོ་ན་ལོ་རྒྱུས་འཕེལ་རྒྱས་ཀྱི་ལྟ་ཚུལ་མཚོན་ན་ར་གཅིག་རེད། དེ་ལ་ལ་གི་ཆི་ཟེར་ནི་རེད་ཟེར་ན། སྤྱི་ཚོགས་ནི་ཉིད་ལ་གོང་ནས་གོང་དུ་འཕེལ་ན། གཙོ་བོ་ཡིན་ན་དེ་དངོས་པོ་གི་འཚོ་བ་གི་ཕྱོགས་དེ་ནས་འཕེལ་རྒྱས་སུ་སོང་ན། དཔལ་འབྱོར་འཕེལ་རྒྱས་སུ་སོང་ན་དེ་ད་ཕྱིར་ད་འཕེལ་རྒྱས་གཙོ་བོ་རེད། དེ་ད་འཕེལ་རྒྱས་ངོ་མ་རེད་དེ་ཟེར་གོ་ནི། ཡ། ད་ད་གི་འདི་ན་བཤད་གོ་ནོ་དངོས་པོ་གི་འཚོ་བ་འཕེལ་རྒྱས་དཔལ་འབྱོར་འཕེལ་རྒྱས་དང་དེ་རེད། འགྲོགས་བསྡད་ནོ་གང་ནི་ཟེར་ན་དེང་རབས་ཅན་ཡིན་ནི་རེད། བཟོ་ལས་ཅན་ཡིན་ནི་རེད། འཕེལ་རྒྱས་ཟེར་གོ་ནོ་དེང་རབས་ཅན་དང་བཟོ་ལས་ཅན་གྱི་མཚོན་པ། དེ་མོ་ཟིག་ཡིན། དེ་དག་དེ་ཕྱིར་ན་ད་ཁི་གི་ལོ་རྒྱུས་འཕེལ་རྒྱས་ཀྱི་ལྟ་ཚུལ་གཅིག་རེད། འདི་མྱིང་ང་ད་འུ་ཆོས་དེ་སྐྱེ་འཕེལ་སྨྲ་བའི་ལོ་རྒྱུས་འཕེལ་རྒྱས་ཀྱི་ལྟ་ཚུལ་དེ་ཟེར་ན་ཆོག་ནི་རེད། འོ་ན་ད་གི་འདི་སྙན་ངག་འདི་ན་བཤད་གོ་ནོ་དེ། ད་འཕེལ་རྒྱས་ཀྱི་ལྟ་ཚུལ་འདི་ཁི་གི་ད་བཤད་གོ་ནོ་གི་ཡིན་ན་དེ། སྐྱེ་འཕེལ་སྨྲ་བའི་ལོ་རྒྱུས་འཕེལ་རྒྱས་ཀྱི་ལྟ་ཚུལ་བཟུང་མེད་གི། ཁི་གི་ཆི་ཟིག་གི་ལྟ་ཚུལ། ད་ཁི་གི་འཕེལ་རྒྱས་ཟེར་གོ་ནོ་དེ། ཕྱི་ཚུལ་གི་དངོས་པོ་འདི་དག་འདི་འཕེལ་རྒྱས་སུ་འགྱོ་གོ་ནི་མ་རེད། དེ་འཕེལ་རྒྱས་ཟེར་གོ་ནོ་དེ་གཙོ་བོ་སེམས་ཁམས་གི་ཆ་ནས་བཤད་ཀྱི་ན་བདེ་སྐྱིད་དང་ལྡན་པ། མི་དང་མི་གི་འབྲེལ་བ་ཡག་ནས། འདི་མོ་གི་ད་ཡིན་ན་དེ་མི་གཤིས་གི་ཡིན་ན་དེ་ལྷད་མེད་གི་ཆ། འདི་ཚང་མ་ད་ཆི་རེད་ཟེར་ན་ད་ཁི་གི་མཛེས་པར་འཛིན་རྒྱུ་རེད། དེ་ན་འུ་ཟོས་དེ་སྙན་ངག་དང་ནང་བལྟས་ན་ར་ཤེས་གི། སྙན་ངག་ནང་བཤད་གོ་ནོ་མཛེས་པ་འདི་ཚང་མ་འུ་ཆོས་ལྟ་རྒྱུ་ན་དངོས་ཡོད་གི་མཛེས་པ་རེད། འོན་ཀྱང་ཁི་གི་མཛེས་པ་འདི། ཁི་གི་རང་བྱུང་གི་མཛེས་པ། གདོད་མའི་མཛེས་པ། སྙན་ངག་ནང་བསྟན་ནོ་གི་མཛེས་པ་འདིའི་སྐྱིན་ཚབ་བ་ཆི་ཟིག་བུད་སོང་ཟིག་ད་འཕེལ་རྒྱས་བུད་སོང་ནི་རེད། ད་འདི་ན་ད་འུ་ཆོས་ལྟ་རྒྱུ་བཟོ་ན་ཡ། ད་འདི་རེད། འུ་ཆོས་འདི་དཔྱད་པ་གཏོང་ན་ཁི་གི་དཔྱད་པ་གཏོང་རྒྱུ་གི་རིགས་ལམ། ད་གི་འདི་ན་བཤད་གོ་ནོ་འདི་རེད། ད་སྙན་ངག་གི་ནང་ན་ཡིན་ན་རང་བྱུང་གི་མཛེས་པ་ར་གདོད་མའི་མཛེས་པ་བསྟན་ཡོད་གི། འུ་ཆོས་ལྟ་རྒྱུ་ན་ངེས་ངེས་བོད་ཡུལ་གྱི་མཛེས་པ་དེ་ད་ཁ་སང་བཤད་ནོ་དེ་རེད། སྔ་མོ་ནང་བཤད་ནོ་དེ་རེད། བོད་གི་ས་ཆ་ཟིག་ག་སོང་ན་ཡིན་ན་དེ། དྲི་བསུང་དགའ་བོ། ཉི་མ་གསལ་བོ། ཆུ་སྒྲ་སྙན་མོ་ལ་སོགས་པ་ངེས་ངེས་གི་ཡོད་ནི་རེད། རང་བྱུང་གི་མཛེས་པ་དང་གདོད་མའི་མཛེས་པ་དེ་ངོ་མ་གི་ཡོད་ནི་རེད། འོན་ཀྱང་དེའི་སྐྱིན་ཚབ་བ་ཆི་ཟིག་བུད་སོང་ནི་རེད། ད་འཕེལ་རྒྱས་སོང་བ་རེད། བོད་ཀྱི་སྤྱི་ཚོགས་འདི་འཕེལ་རྒྱས་སུ་མ་སོང་ནོ་གི་སྟབས་ཀྱིས་ད་ལྟ་གི་རང་བྱུང་གི་མཛེས་པ་དེ་ཡོད་བཏང་ནི་རེད། ད་འུ་ཆོས་བལྟས་ན་ར་ཤེས་གི་མོ། ད་བར་ཉིན་ན་ཅིག་ཁོར་ཡུག་འབག་བཙོག་ཅན་དུ་བྱ་བ་ཟེར་གོ་ནོ་འདི་མཚོན་གྱི་ན་ར་ཤེས་ནི་ར། བྱེད་པ་ཟེར་གོ་ནོ་འདི་མཚོན་ན་ར་ཤེས་གི་མོ་ར། ཁོར་ཡུག་འབག་བཙོག་ཅན་དུ་བྱེད་གི་རེད། ད་ཚོ་ཁི་གེ་ཆི་ཟེར་ན་དེ་སྤྱི་ཚོགས་ཀྱི་ངོས་བཤད་རྒྱུ་ཟེར་གི་ཟེར་ཧ་ར། ད་དངོས་པོ་གི་འཚོ་བ་ཆ་ནས་འཕེལ་རྒྱས་སུ་འགྱོ་གི་བཏང་ནི་རེད། ཡ། ད་གང་ལྟར་ཀྱང་ར་འདི་སྙན་ངག་གི་ནང་བསྟན་ཡོད་ནོ་གི་རང་བྱུང་གི་མཛེས་པ་དང་གདོད་མ་གི་མཛེས་པ། ཨ་ཡ། འདིའི་དེ་རྒྱ་ད་དོན་གྱི་ཆི་ཟེར་ན་ད་འཕེལ་རྒྱས་བུད་སོང་ནི་རེད། བོད་ཀྱི་སྤྱི་ཚོགས་ཀྱི་སྟེང་ན་རང་བྱུང་གི་མཛེས་པ་དང་གདོད་མའི་མཛེས་པ་དེ་ཡོད་གི། འོན་ཀྱང་ཡོད་ནོ་འདི་གང་ཡིན་གི་བཀའ་དྲིན་གི་བྱུང་ནི་རེད་ཟེར་ན་འཕེལ་རྒྱས་སུ་མ་སོང་ནོ་སྟབས་ཀྱིས་ད་བྱུང་བཏང་ནི་རེད། འོ་ན་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་སུ་བུད་སོང་ན་རང་བྱུང་གི་མཛེས་པ་དང་གདོད་མའི་མཛེས་པ་གི་ཇེ་ཉུང་འགྱོ་གི་བཏང་ནི་རེད་ད། འདི་གཉིས་ཀ་ད་ཆི་ཟེར་ན་དེ་མ་གཞི་ནས་ད་འགལ་བ་ཟིག་ཡིན་ནི་རེད། ད་འུ་ཆོ་གི་ཀྲུང་གོ་རྒྱལ་ཁབ་མཚོན་གྱི་ན་ར་དེ་རེད་བ་ཡ། འུ་ཆོ་ཡིན་ན་དེ་ཚན་རིག་གི་ཆི་ཟེར་ན་ར་འཕེལ་རྒྱས་ཀྱི་ལྟ་ཚུལ་ཟེར་ནོ་ག་科学发展观ཟེར་གོ་ག་དེ་ལྟ་བུ་རེད། འདི་ཚོ་མཚོན་གྱི་ན་ར་གཅིག་རེད། ད་ཁི་གེ་ཡིན་ན་དེ་དངོས་པོ་གི་འཚོ་བ་འདི་ཁོ་ན་འཕེལ་རྒྱས་སུ་བཤད་བསྡད་ན་འགྲིག་གི་མེད་གི། དེ་ཡིན་ན་ཚན་རིག་དང་མཐུན་པའི་འཕེལ་རྒྱས་ཀྱི་ལྟ་ཚུལ་ཟིག་མ་རེད་དེ་ཟེར་གོ་གི་མོ། འོ་ན་འདི་ལྟ་ག་ན་ཆི་ཡོད་ནི་ཟེར་ན་ད་རང་བྱུང་གི་ཁོར་ཡུག་གི་དེ་ཡོད་ཟིག་སྲུང་སྐྱོབ་དང་སྐྱེ་ཁམས་སྙོམས་སྒྲིག་འདི་ཚང་མ་ཡིན་ན་ད་འོ་ཟིག་འདང་རྒྱག་དགོས་ནོ་དེ་ད་ཕྱིར་ཚན་རིག་གི་འོ་ཟིག་འཕེལ་རྒྱས་ཀྱི་ལྟ་ཚུལ་ཟིག་ཡིན་དགོས་གི་མོ། དེ་ཟིག་བཤད་གོ་ནི་རེད་མོ། དེ་ན་འོ་ཟིག་ད་འུ་ཆོས་འདི་ནས་སྙན་ངག་པ་གི་བོད་ཡུལ་གྱི་མཛེས་པ་ཟིག་མང་ང་མང་ཟིག་བསྟན་ཡོད་ནོ་འདི་དང་འདི། ཨོ་ཡ། ད་མདོར་བསྡུས་ན་ཕྱོགས་གཅིག་ནས་བཤད་ནོ་དེ་འགྲིག་གི་ཟིག་བོད་ཀྱི་སྤྱི་ཚོགས་ཀྱི་གནས་ཚུལ་ངོ་མ་ཟིག་རེད། འོན་ཀྱང་འུ་ཆོ་མཚོན་གྱི་ན་ད་རུང་འདང་རྒྱག་རྒྱུ་ཟིག་ཡོད་གི་ཟིག་འུ་ཆོས་ནམ་ཡིན་ན་ར་རང་བྱུང་གི་མཛེས་པ་དང་གདོད་མ་གི་མཛེས་པ་འདི་བཤད་བསྡད་བཏང་ན། བོད་ཀྱི་སྤྱི་ཚོགས་འདི་ནམ་ཡིན་ན་ར་ད་འཕེལ་རྒྱས་སུ་འགྱོ་ཐུབ་རྒྱུ་མ་རེད། འོ་ན་ད་འུ་ཟིག་བོད་ལ་ཆི་ཟིག་དགོས་གི་ད། ད་གི་བཤད་གོ་ནོ་གི་འཕེལ་རྒྱས། སྐྱེ་འཕེལ་སྨྲ་བ་གི་འཕེལ་རྒྱས་གི་ལྟ་ཚུལ་དེ་དགོས་ག་མི་གཤིས་ལེགས་པོ་དང་མི་དང་མི་བར་གི་འབྲེལ་བ་ཧྲ་ནོ་གི་གདོད་མའི་མཛེས་པ་འདི་དག་འདི་འུ་ཆོས་བཟུང་ན་འགྲིག་གི། ད་འུ་ཆོ་ཚང་མ་མཚོན་གྱི་ན་འདི་ན་ཡིན་ན་ད། ཨ་ཡ། ཀླད་པ་འགུལ་རྒྱུ་ཟིག་ཡོད་ནི་རེད། འདི་དག་འདི་ཡིན་ན་དོན་དག་སླ་མོ་ཟིག་ཡིན་ནི་མ་རེད་ད། ཨ་ཡ། གཅིག་གི་གཉིས་ན་སླ་མོ་སླ་མོ་ཟིག་ཁེ། འདི་ཧྲ་གི་འདི་མི་ཧྲ་གི་དེ་མོ་སླ་མོ་ཟིག་མ་རེད། ད་དེ་རིང་ནངས་ཀ་བོད་གི་སྤྱི་ཚོགས་མཚོན་རྒྱུ་ན་མང་ང་ཟིག་གི་ད་ཆི་ཟེར་ན་འདིའི་ལྟ་ཚུལ་གི་སྟེང་ད་ཡིན་ན། ད་གི་དེ་ཟིག་ལྷ་ཆོས་ཅན་དུ་བྱས་པའི་ལྟ་ཚུལ་དེ་བཟུང་བསྡད་ནི་རེད་ཡ། 简单化གི་ལྟ་ཚུལ་དེ་བཟུང་བསྡད་ནི། ད་ཆི་རེད་ཟེར་ན་ད་ད་ཅི་བཤད་ནོ་དེ་རེད། འཛམ་གླིང་གི་སྟེང་ན་དེ་བཤད་རྒྱུ་གོ་མོ་དེ་བོད་ལ་མཚོན་རྒྱུ་ན་རེད། ད་དེ་རིང་ནངས་ཀ་འཕེལ་རྒྱས་བཤད་རྒྱུ་ད་ཡིན་ནི་མ་རེད། འཕེལ་རྒྱས་བཤད་གོ་ནོ་ཚང་མ་ཡིན་ན་དེ་དེ་རིང་ནངས་ཀ་འཛམ་གླིང་གི་མཁས་པ་རིགས་ཀྱིས་ར་ཕྱིར་རྟོག་གི་ད་གོ། འོ་ན་འུ་ཅོ་བོད་ལ་མཚོན་རྒྱུ་ན་ད་གཙོ་བོ་གང་གལ་ཆེ་གི་ཟེར་ན་ད་རང་བྱུང་གི་མཛེས་པ་དང་གདོད་མ་གི་མཛེས་པ་འདི་དག་འདི་བཟུང་ཡི་འདུག་རྒྱུ། འདི་ད་གལ་ཆེ་ནི་རེད། འདི་ད་འགྲིག་ནི་རེད། ད་བསམ་བློ་གསར་བ་ར་ད་འདི་མོ་གི་དངོས་པོ་གི་འཚོ་བ་འཕེལ་རྒྱས་འདི་ཚོ་མ་རེད་ད་ཟེར་གི་ད་འོ་ན། དེ་རིང་གི་ཕྱི་དེ་ར་བོད་གི་ད་གི་དེ་主流གི་སྐད་ཆ་གཙོ་རྒྱུག་གི་སྐད་ཆ་འདིའི་ངང་ན་འཁོར་སྐྱོད་བྱ་བ་ད་འོ་ན། ངས་ལྟ་རྒྱུ་ན་འདི་ཡིན་ན་ཉེན་ཁ་ཆེ་ཟིག་རེད་ད་བ་ཡ། ཉེན་ཁ་ཆེ་ཟིག་རེད། བོད་ལ་མཚོན་ན་ངེས་ངེས་ཀྱི་ཕྱོགས་གཅིག་ནས་མྱི་དང་མྱི་གི་འབྲེལ་བ་འདི་ལེགས་པོར་ངེས་རྒྱུ། ཡང་ན་ཡིན་ན་དེ་རང་བྱུང་གི་ཁོར་ཡུག་དེ་ལ་ཡིན་ན་འབག་བཙོག་མི་བྱ་བ་དང་སྐྱེ་ཁམས་སྙོམས་སྒྲིག་འདི་དག་འདི་གལ་ཆེ་བ་རེད། འདི་དག་འདི་འཛམ་གླིང་གི་བཤད་གོ་ནོ་གཉིས་ཀ་འདྲ་མཚུངས་རེད། འོན་ཀྱང་བོད་མི་རིགས་རང་ལ་མཚོན་རྒྱུ་ན་རང་གི་ཡིན་ན་དམིགས་བསལ་གྱི་ཡིན་ན་འགན་ཁུར་བཟོ་གི། དེ་ལྟ་གང་རེད་ཟེར་ན་སྔར་བཞིན་དུ་འཕེལ་རྒྱས་ཨང་དང་པོ་རེད་ད། བོད་ལ་མཚོན་རྒྱུ་ན་སྔར་བཞིན་དུ་དངོས་པོའི་འཚོ་བ་འཕེལ་རྒྱས་སོང་རྒྱུ་ཨང་དང་པོ་རེད། དངོས་པོའི་འཚོ་བ་འཕེལ་རྒྱས་སུ་མ་སོང་ན་བོད་མི་རིགས་འདི་མདོ་དབུས་མཐོ་སྒང་ནས་འཚོ་སྡོད་བྱ་རྒྱུ་གི་ནུས་པ་མེད་ནི་རེད་ད། ནུས་པ་ཞན་གྱི་རེད་ད། འཚོ་སྡོད་ཀྱི་གནད་དོན་ཟེར་ཐུག་ད། འཕེལ་རྒྱས་སུ་མ་སོང་ན་འཚོ་སྡོད་ཀྱི་གནད་དོན་ཟེར་རེད་ད། དེ་ནུ་གི་མྱང་གི་བཤད་གོ་ནོ་འདི་མཚོན་རྒྱུ་ན་འོ་ཡ། ད་དེ་སྐད་ཆ་བཤད་ན་དེ་རེད། ཆེ་སྐད་ཆ་གཉིས་བཤད་ན་འགྲིག་གི་ཟེར། ཕྱོགས་གཅིག་ནས་རྩོམ་པ་པོ་གི་བཤད་ནོ་འདི་འགྲིག་གི་ཟེར། འོན་ཀྱང་ད་རུང་འུ་ཆེ་ཡིན་ན་འདང་རྒྱག་དགོས་གི་ཟེར། འདི་དག་འདི་བ་གི་སྤྱིར་གི་ད་འུ་ཆེ་དེ་འཕེལ་རྒྱས་ཀྱི་ལྟ་བ་ཟིག་གི་ངོས་དེ་ནས་འདི་འགྲིག་ནོ་རེད་བསམ་བཏང་ན། འདི་འགྲིག་པར་བསམ་བཏང་དུས་ད་ཚོ་ད་བོད་ལ་མཚོན་རྒྱུ་ན་འཕེལ་རྒྱས་སུ་འགྱོ་ཐུབ་ཀྱི་མ་རེད་ད། དེ་ནི་ད་འུ་ཆེ་དེ་སྤྱི་ཚོགས་ཀྱི་འཕེལ་རྒྱས་ཟེར་གོ་ནོ། འུ་ཟེ་བོད་ལ་བཤད་རྒྱུ་ནོ་རལ་གྲི་ངོ་གཉིས་མ་ཟེར་བཟོ་ག་ངོས་གཉིས་ཅན་ཟིག་ཡིན་ནི་རེད་ད། ཡང་མིན་ན་དངོས་པོའི་འཚོ་བ་འཕེལ་རྒྱས་སུ་སོང་བའི་ད་དང་ནི་མི་དང་མི་གི་བར་གྱི་འབྲེལ་བ་ཇེ་བཙོག་སུ་འགྱོ་རྒྱུ་རེད། འདི་ཆི་རེད་ཟེར་ན་ལོ་རྒྱུས་ཀྱི་འཕེལ་རྒྱས་ཀྱི་འུ་ཟེ་དེ་ངེས་ཅན་ཟིག་གི་གི་ཡིན་ན་དེ་ལོ་རྒྱུས་འདི་འཕེལ་རྒྱས་སུ་སོང་གི་སོང་གི་སོང་གི། དེ་རེད། དེ་དངོས་པོ་གི་འཚོ་བ་འཕེལ་རྒྱས་སུ་སོང་ན་མྱི་དང་མྱི་གི་འབྲེལ་བ་འདི་དག་འདི་ཡིན་ན་སྤྱིར་བཏང་གི་ཡིན་ན་དེ་ཇེ་ཞན་ན་འགྱོ་དགོས་ནི་རེད་ད། འགྱོ་སྲིད་པ་ཟིག་ཡིན་ནི་རེད། འོ་ན་ད་འདིའི་བར་འདི་ནས་ད་འུ་ཆེ་ཡིན་ན་དེ་ཁུ་གི་ཚད་ཐིག་རན་པ་ཟིག་འཛིན་རྒྱུ་ད་ཤིན་ཏུ་གལ་ཆེ་བ། ལྷག་པར་དུ་ཡིན་ན་བོད་གི་དམིགས་བསལ་གི་ལོ་རྒྱུས་གི་འགན་ཁུར་འདི་ཤེས་རྒྱུ་དེ་གཙོ་བོ་ནི་རེད། ད་འུ་ཟིག་གསར་བཤད་ན་ཆི་རེད་ཟེར་ན་དེ་ང་མཚོན་ན། ཨོ་ཡ། འཕེལ་རྒྱས་དེ་ད་རུང་ཡིན་ན་བོད་གི་སྤྱི་ཚོགས་མཚོན་རྒྱུ་ན་འགན་ཁུར་ཨང་དང་པོ་རེད་ད། ད་མི་གཤིས་གི་ཅི་འུ་ཟིག་སྤྱི་ཚོགས་འགྱོ་གི་ལ་སོགས་པ་འདི་དག་འདི་ད་དེ་མ་སོང་ས་མ་སོང་ནི་རེད་ད། འདི་སྤྱིར་ན་འུ་ཟིག་འཛམ་གླིང་གི་འཕེལ་ཕྱོགས་ར་རེད་མོ་རེད་ལ། དེ་ཅིག་ད་ཟིག་ག་གློ་བུར་དུ་བཤད་སྟངས་ཟིག་མ་རེད་མོ། སྔོན་ཟིག་ནས་བཟུང་སྟེ་བཤད་མྱོང་ནི་རེད། སྤྱི་ཚོགས་འཕེལ་རྒྱས་སུ་སོང་། བཟོ་ལས་ཅན་དུ་གྱུར། དེང་རབས་ཅན་དུ་གྱུར། རང་བྱུང་ཚན་རིག་འདི་དར། དེ་ནས་ད་ཚོ་ཡིན་ད་མིན་ད་ཡིན་ན་དེ་མྱི་གི་མི་གཤིས་མི་སེམས་འདི་དག་འདི་ཡིན་ན་དེ་བཙོག་པོར་འགྱུར་སྲིད་པ་ཟིག་རེད་ད། འདི་ཡིན་ན་དེ་ཐོག་མ་དེ་དུས་རབས་17པ་གི་ནང་ད་གི་དེ་ལོ་སོ་ཟིག་དེ་བཤད་ཡོད་གི་མོ་ར། ལོ་སོ་གི་བཤད་ཡོད་ནི་རེད། ཐོག་མར་ཡིན་ན་ལོ་སོ་ཟིག་དེ་བཤད་ནི་རེད་མོ། དེ་ལྟ་ག་གི་ཡིན་ན་དེ་འུ་ཆེ་རྩོམ་རིག་གི་སྟེང་གི་བཤད་ན། འཛམ་གླིང་ན་ཆན་རིང་ལུགས་ཀྱི་རྩོམ་རིག་དར་ཟིག་ག་ཆན་རིང་ལུགས་ཀྱི་རྩོམ་རིག་དེ་ཆི་དར་སོང་ནི་རེད། ད་གི་འདི་འབྲེལ་བ་ཡོད་ནི་རེད་ད། དངོས་པོ་གི་འཚོ་བ་འཕེལ་རྒྱས་སུ་སོང་། དཔལ་འབྱོར་འཕེལ་རྒྱས་སུ་སོང་། བཟོ་ལས་ཅན་དུ་བྱས། དེང་རབས་ཅན་དུ་བྱས་སོང་ན་ད་ཆི་རེད་ན། དེ་འུ་ཟིག་མྱི་དང་མྱི་བར་གི་འབྲེལ་བ་ཇེ་བཙོག་སུ་འགྱོ་གི་ད་གི། དེ་ན་ད་ཆན་རིང་ལུགས་པ་གི་ཆི་རེད་ན་ད་དེ་མི་ཧྲ་གི། བཟོ་ལས་འཕེལ་རྒྱས་སོང་ན་ད་མི་འགྲིག་གི། དེ་ལ་ཡིན་ན་དེ་ཕྱིར་རྟོག་ད་དང་ད་ཁུ་གི་ལྟ་ཚུལ་དང་དེ་ནི་ད་གི་ཡིན་ན་ཆན་རིང་ལུགས་ཀྱི་རྩོམ་རིག་གི་སྙིང་སྟོབས་ཀྱི་ངོས་བཤད་ཀྱི་ན། ཁུ་གི་精神་文学精神གི་ངོས་བཤད་ཀྱི་ན། ཡང་ན་ཡིན་ན་དེ་审美观གི་ངོས་བཤད་ཀྱི་ན་གཙོ་བོ་ཆི་བྱ་བ་ནི་ཟེར་ན། བཟོ་ལས་ཅན་དུ་སོང་ན་མི་འགྲིག་གི། ད་འོ་དེ་མི་གི་འཚོ་བ་འདི་གང་ན་འགྲིག་ནི་ཟེར་ན། ད་ད་གི་འུ་ཆེ་མྱང་གི་ན་བཤད་གོ་ནོ་དེ་རང་བྱུང་གི་མཛེས་པ་དང་གདོད་མ་གི་མཛེས་པ་ཡོད་པ་དེ་ད་ཕྱིར་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་རེད། དེ་འོ་དེ་ཆན་རིང་ལུགས་པ་གི་དེ་ཟེར་ཡོད་ནི་རེད། དེ་ལྟ་བུ་རེད། དེ་འཕྲོ་གི་ད་ཡིན་ན་ལྷག་པར་དུ་ད་དུས་རབས་20པ་གི་དུས་དཀྱིལ་ལ་ཐོན་དུས་ད་ཚོ་ད་དེ་རིང་ནངས་ཀ་བཤད་གི་དང་ནོ་གི་དེང་རབས་ཅན་གྱི་ཕྱིར་རྟོག་ཟེར་ནོ་ག 现代性反思ཞེས་དེ་ར་ཡིན་ན་མང་། ཚང་མ་གི་ད་གི་བཤད་གོ་ནོ་དེང་རབས་ཅན་འཕེལ་རྒྱས་སུ་སོང་ན་འདི་དང་འདི་ཡིན་ན་འགྲིག་གི་མེད་ནོ་སྐད་ཆ་མང་མང་བཤད་ཡོད་ནི་རེད། འོ་ན་ད་གཙོ་བོ་ཆི་ཟེར་ན་འདི་མོ་གི་ཡིན་ན་ཅིག་རྒྱབ་ལྗོངས་ཆེན་པོ་ཟིག་གི་སྟེང་དུ་ནས་འུ་ཟེ་བོད་རང་གི་གནས་ཚུལ་ལ་བོད་རང་གི་བཤད་པ་གཏོང་དུས་ད་ཚོ་ད་ཆི་ཟེར་ན་ད་གང་གི་རྫ་ར་མི་འཇིག་རྒྱུ་དེ་ད་ཤིན་ཏུ་གལ་ཆེ་བ་ཡིན་ནི་རེད། དེ་རིང་ནངས་ཀ་ཡིན་ན་ད་འུ་ཆོས་བཤད་གོ་ནོ་གི་ཅིག་རྙིང་ཞེན་པ་ཟེར་ན་ར་ཆོག་གི། སྲོལ་རྒྱུན་རིག་གནས་རྒྱུན་འཛིན་བྱེད་ཀྱི་ཡིན་ཟེར་གོ་ནོ་རིགས་ཀྱིས་སྐད་ཆ་གསར་བ་བཤད་གོ་ནོ། བསམ་བློ་གསར་བ་བཤད་གོ་ནོ། འཕེལ་རྒྱས་སུ་འགྱོ་དགོས་གི་ཟེར་བཤད་གོ་ནོ་གི་ད་སྐད་ཆ་དེ་ད་ཉུང་བ་ཡིན་ནི་རེད། ད་དང་མ་གནའ་ཟིག་གི་ནས་མཁས་པ་རིགས་ཀྱིས་བཤད་ཚར་སོང་དེ་ཟེར་ནི་རེད་ད་ར། དོན་གྱིས་ཁི་ཆོས་བཤད་གོ་ནོ་སྐད་ཆ་གི་རྒྱབ་ལྗོངས་དེ་ཆི་ཟེར་ན་ད་འུ་ཟེ་ད་གི་དེ་འཛམ་གླིང་གི་བཤད་གོ་ནི་སྐད་ཆ་ཟིག་ཡིན་ནི་རེད། དེ་ན་ཆེ་ཧ་གོ་གི་ར། ད་དེ་རེད། དེ་རིང་ནི་ཀ་བཤད་རྒྱུ་ཡིན་ན་གསར་བ་ཆོ་གི་བཤད་རྒྱུ། ད་དེ་རིང་ནི་ཀ་བཤད་གོ་ནོ་གི་རྙིང་ཞེན་པ་རྣམས་ཀྱིས་བཤད་གོ་ནོ་གི་ད་གི་དེའུ་ཟིག་རང་བྱུང་གི་མཛེས་པ་དང་གདོད་མའི་མཛེས་པ་འཛིན་དགོས་ཟེར་གོ་འདི་དེང་རབས་ཅན་ཕྱིར་རྟོག་གི་བཤད་གོ་ནོ་གི་སྐད་ཆ་དེ་རེད། ཁི་ཆོ་གི་སྐད་ཆ་དེ་བཤད་གི་ད་གོ་དེ་ཟེར་གོ་དང་ནི། དེ་ཡང་དེ་ཟེར་ཟེར་ན་ཁྱེད་བཤད་གོ་ནོ་དེ་ཁྱོད་རང་གི་བསམ་བློ་གསར་བ་ཟིག་མ་རེད། དེ་འུ་ཟིག་སྔོན་ཟིག་གི་བཤད་གི་ད་གོ་ནི། འུ་ཆོས་བཤད་གོ་ནོ་གི་ད་གི་དེ་སྤྱི་ཚོགས་སྐྱེ་འཕེལ་སྨྲ་བ་ཐམས་ཅད་པོ་གི་བཤད་གོ་ནོ་ར་གཉིས་ཀ་འདྲ་མཚུངས་རེད། ཁྱེད་དེ་སྐད་ཆ་རྙིང་བ་ཟིག་རེད་དེ་ཟེར་གྱི་རེད་མོ། གསར་བ་ཚང་མ་ད་གི་དེ་རྙིང་ཞེན་པ་རྣམས་ཀྱིས་གསར་བ་བཤད་གོ་ནོ་དེ་ཟེར་ན། ཡ་ད་གསར་བ་རིགས་ཀྱིས་དེ་སོང་ན་སྔར་བཞིན་དུ་ཁྱེད་བཤད་གོ་ནོ་དེ་ར་སྐད་ཆ་རྙིང་བ་རེད། ད་དེ་ཟེར་གི་ད་ནི་རེད། ཡ་སྐད་ཆ་རྙིང་བ་རེད་མོ་ར། ཁྱེད་ཆོ་ཡིན་གྱི་ན་དེ་རང་བྱུང་གི་མཛེས་པ་དང་གདོད་མ་གི་མཛེས་པ་འཛིན་དགོས་ཟེར་གོ་ནོ་དེ་དེ་རིང་ནི་ཀ་བཤད་གི་ད་ནོ་གི་དེང་རབས་ཅན་ཕྱིར་རྟོག་གི་སྐད་ཆ་ཟིག་རེད་མོ། དེའི་གཏམ་རྒྱུད་གི་འོག་གི་སྐད་ཆ་ཟིག་རེད་མོ། དེ་ནོ་ད་གི་ད་ཅིག་སྐད་ཆ་ཟིག་བཤད་ན་གཉིས་ཀ་ཡི་གི་ཅིག་གཅིག་གིས་གཅིག་ག་སྐྱོན་རྒྱག་གཅིག་གིས་གཅིག་ག་སྐྱོན་རྒྱག་ད་གང་ལྟར་ཀྲུང་ར་སྐྱོན་རྒྱག་སོ་གང་རེད་ཟེར་ན་ཁྱེད་བཤད་གོ་ནོ་དེ་སྔོན་ཟིག་གི་དེ་ཟིག་གི་བཤད་གི་ད་འོ་ནི་རེད། ད་དེ་སྟེང་བ་བབ་དོ་ནི་རེད། ད་ཧ་ར་ར་དེ་ཟེར་ན་ཆོག་ནི་རེད། ཚུར་ར་དེ་ཟེར་ན་ཆོག་ནི་རེད། དེ་ནོ་ད་གི་ད་འུ་ཆོ་ཆི་རེད་ཟེར་ན་ད་རང་གི་ཡིན་ན་དེ་བོད་གི་སྤྱི་ཚོགས་གི་འགན་ཁུར་འདི་བསམ་མི་ད་བཏང་ནས་ད་སྐད་ཆ་ཟིག་བཤད་རྒྱུ་ད་དེ་ད་ཡིན་ན་གཙོ་བོ་ཡིན་ནི་རེད། ད་ཅི་ཅིག་གཞན་ཟིག་གི་བཤད་གི་ད་གོ་ཟིག་དེ་སྐྱོན་རྒྱག་ན་དེ་མི་ཧྲ་གི་ཟེར་བ་ཡ། གཉིས་ཀ་ཡིན་ན་དེ་གཞན་ཟིག་གི་བཤད་གོ་ནོ་སྐད་ཆ་དེ་བསྐྱར་ཟློས་གི་དང་ཟིག་རིག་ནི་རེད། ད་འུ་ཆོས་ནི་བཤད་རྒྱུ་གཙོ་བོ་གལ་ཆེ་ནོ་བོད་གི་སྤྱི་ཚོགས་གི་ད་འུ་ཟིག་དེ་ལོ་རྒྱུས་གི་འགན་འཁྲི་འདི་གཅིག་དེ་ར་ད། འུ་ཆོས་ཡིན་ན་དེ་འགན་ཁུར་དང་པོ་ཨང་དང་པོ་གང་བཟུང་ང་འགྲིག་གི་ད། དཔེ་འཇོག་རྒྱུ་ན་འུ་ཆོས་སྔོན་ན་ར་བཤད་ནོ་དེ། བོད་ལ་མཚོན་རྒྱུ་ན་ད་ཆི་ཟིག་གི་གནད་དོན་རེད་ཟེར་ན་གཅིག་འཚོ་གནས་གི་གནད་དོན་རེད། གཅིག་འཚོ་སྡོད་གི་གནད་དོན་རེད། ད་མཐར་གཏུགས་ན་དེ་རེད། ང་མཚོན་རྒྱུ་ན་སྐད་ཆ་འདི་གཉིས་ནང་ད་འདི་གི་ཟེར། འོ་ན་ད་བོད་ལ་མཚོན་རྒྱུ་ན་འཚོ་སྡོད་ཨང་དང་པོ་རེད། འཚོ་གནས་ཨང་དང་པོ་རེད། འདི་སྐད་ཆ་འདི་ཆེ་ལྟ་རྒྱུ་ན་ཟིག་གཅིག་ཡིན་རྒྱུ་རེད། འཚོ་གནས་དང་འཚོ་སྡོད་ན་གཅིག་རེད་མོ། འོན་ཀྱང་ངས་འདི་ཡིན་ན་དེ་ཁ་ཁ་ཡི་རེད། དབྱེ་བ་དགར་གྱི་རེད། ད་དབྱེ་བ་དགར་དགོས་ནི་རེད་བ་ཡ། འཚོ་གནས་ཟེར་གོ་ནོ་ག་ཡིན་ན་རྒྱ་ཡིག་གི་存在ཟེར་གོ་ནོ་དོན་རེད། འཚོ་སྡོད་ཟེར་གོ་ནོ་ག་生存གི་དོན་རེད། དེ་གསལ་བར་བཤད་ན་ཡིན་ན་འཚོ་གནས་ཟེར་གོ་ནི་ཆི་ཟེར་ན་མྱི་གི་ཡིན་ན་སེམས་ཁམས་ཀྱི་ཆ་ནས་བཤད་ཀྱི་རེད། འདི་སྐད་ཆ་གི་རྒྱབ་ལྗོངས་གང་ནི་རེད་ཟེར་ན། ནུབ་གླིང་གི་མཚན་ཉིད་རིག་པ་དང་རྩོམ་རིག་གི་སྟེང་དུ་ན་存在主义文学ཟེར་ཟེར་ར་存在主义哲学ཟེར་ཟེར་ག། ད་དེའི་存在གི་སྟེང་འཇོག་དགོས་ནི་རེད་ད། ད་དེའི་ནང་བཤད་གོ་ནོ་གཙོ་བོ་གང་རེད་ཟེར་ན། མི་འདི་འཇིག་རྟེན་ཁམས་ན་འཚོ་རིས་ཐ་ཚོ་ཁི་གེ་ཡིན་ན་དེ་འཚོ་གནས་གི་གནས་བབ་དེ་ཆི་མོ་ཟེར། ཡང་ན་ཡིན་ན་དེ་སེམས་ཁམས་ཀྱི་མྱོང་ཚོར་དེ་ཆི་མོ་ཟེར། དེ་དག་དེ་ཡིན་ན་གཙོ་བོ་ཞེས་བྱའོ། དེ་ཡང་ད་ཡིན་ན་འཚོ་གནས་རིང་ལུགས་དེ་ཟེར་ནི་རེད། ད་འུ་ཆོས་གསལ་བར་བཤད་ན་འཚོ་གནས་གི་གང་བཤད་ནི་རེད་ཟེར་ན། སེམས་ཀྱི་བདེ་བ་དེ་གཙོ་བོར་བཤད་ཀྱི་རེད། འོ་ན་འཚོ་སྡོད་གི་ཆི་བཤད་ཀྱི་རེད། ད་འུ་ཟིག་ཁ་ཟ་རྒྱུ་དང་རྒྱབ་འགེབས་རྒྱུ། འདི་མོ་གི་ཡིན་ན་དེ་དངོས་པོ་གི་འཚོ་བ་འདི་གཙོ་བོ་བཤད་ཀྱི་རེད། ད་ད་བར་གི་ཡིན་ན་དེ་འུ་ཆོ་ཀྲུང་གོ་གི་སྐད་ཆ་དང་མཐུན་པར་བཤད་ཀྱི་ན་འཚོ་གནས་གི་བསམ་པའི་དཔལ་ཡོན་བཤད་ནི་རེད། འཚོ་སྡོད་གི་དངོས་པོའི་དཔལ་ཡོན་བཤད་ནི་རེད། དེ་ན་ད་འུ་ཆོ་བོད་ལ་མཚོན་གྱི་ན་གང་དང་གང་ཉེན་ཚབས་ཆེ་གི། གང་དང་གང་གནད་དོན་རེད། གང་དང་གང་འུ་ཆོ་གི་འགན་ཁུར་ཨང་དང་པོ་རེད། འཚོ་གནས་ཨང་དང་པོ་རེད་ལ་འཚོ་སྡོད་ཨང་དང་པོ་རེད། དེ་རེད། ད་ཨ་ཡ་ཚང་མ་གི་བསམ་ཚུལ་གཅིག་མཚུངས་ཡིན་གྱི་མ་རེད། མིན་ན་ར་ཆོག་གི། ཨ་ཡ་དེ་ཡོད་དེ་ང་རང་གི་ལྟ་རྒྱུ་ན་འཚོ་སྡོད་འདི་སྔར་བཞིན་དུ་གནད་དོན་རེད། ད་གཙོ་བོ་ཆེ་བཤད་གོ་ནོ་དེ་རེད། བོད་མི་རིགས་འདི་མདོ་དབུས་མཐོ་སྒང་འདི་ནས་འཚོ་ཐུབ་མི་ཐུབ་གི་གནད་དོན་གཙོ་བོ་དེ་འཚོ་སྡོད་ལ་རག་ལས་དོན་རེད། འུ་ཆོ་མཚོན་གྱི་ན་ངེས་ངེས་དེའི་གནད་དོན་དེ་གནས་ནི་རེད། བོད་མི་རིགས་འདི་མདོ་དབུས་མཐོ་སྒང་འདི་ནས་མུ་མཐུད་དུ་གནས་ཐུབ་ག་མི་ཐུབ་གི། བོད་སྐད་བཤད་རེད། བོད་ཡིག་གོ་ཡིན་ནི། ད་གི་དེ་མི་རིགས་གཞན་འདྲ་གཉིས་ཀ་ཟིག་འགྲོགས་ཏེ་བསྡད་ན་ཡིན་ན་སྟོབས་ཤུགས་ཀྱི་སོང་ན་ཉམས་ཉེན་ཡིན་ནི། འཚོ་བའི་ཆུ་ཚད་ཀྱི་སོང་ན་ཉམས་ཉེན་ཡིན་ནི། གཞན་ཟིག་གིས་ཁྱོད་མ་ར་ཡིན་ན་དམའ་འབེབས་ཡོད་མི་དགོས་ནི། ཁྱོད་ཡིན་ན་ཡར་ལྟ་མི་དགོས་ནི། དེ་མོ་གི་ཡིན་ན་དེ་འཛམ་གླིང་མི་རིགས་ཡོངས་སུ་རྫོགས་པ་གི་ཁྲོད་དེ་ནས་འདྲ་མཉམ་གི་སྒོ་གི་འདུག་དགོས་བཏང་ན་བོད་ཀྱི་སྤྱི་ཚོགས་ཀྱི་ཨང་དང་པོ་འགན་ཁུར་ཨང་དང་པོ་གང་རེད། འཚོ་སྡོད་ཡིན་ནི་རེད་ད། དཔལ་འབྱོར་གོང་འཕེལ་སུ་གཏོང་བ། འཚོ་བའི་ཆུ་ཚད་གོང་འཕེལ་སུ་གཏོང་བ། དེ་འཕྲོ་ད་ཆི་རེད། ད་བཤད་གོ་ནོ་ཡིན་ན་དངོས་པོའི་འཚོ་བ་འཕེལ་རྒྱས་འདི་ཨང་དང་པོ་ཡིན་ནི་རེད། དེ་ནི་བོ་ད་ད་ཚང་གི་སློབ་ཚན་འདི་བསྒྱུར་ད་བཏང་ནི་འུ་ཆོས་ཤེས་རྒྱུ་ཟིག་ནོ་ཆི་རེད་ཟེར་ན་ད་ཨ་ཡ། ཉང་གི་ན་བཤད་གོ་ནོ་འདི་ན་བོད་ཀྱི་རིག་གནས་ཀྱི་མཛེས་པ་ཟིག་རེད། འོན་ཀྱང་ད་རུང་འུ་ཆོས་ཡིན་ན་དེའི་ཕན་ཆད་ནས་གོམ་གང་མདུན་དུ་སྤོས་ཏེ་བསམ་བློ་གཏོང་དགོས། སྙན་ངག་པ་གིས་བཤད་གོ་ནོ་འདི་དག་འདིའི་ལྟ་བ་འདི་ལོ་རྒྱུས་ཀྱི་འཕེལ་རྒྱས་ཀྱི་ལྟ་བ་འདི་དག་འདི་འུ་ཆོས་ཡིན་ན་ལོ་རྒྱུས་འཕེལ་རྒྱས་ཀྱི་ལྟ་བ་གི་བཟུང་བཏང་ན་འདི་ན་ཉེན་ཁ་བཟོ་གི། ཉེན་ཁ་ད་གང་ནས་འབྱུང་རྒྱུ་རེད་ཟེར་ན་ད་འཚོ་སྡོད་ཀྱི་སྟེང་ནས་ཉེན་ཁ་འབྱུང་རྒྱུ་རེད། བོད་མི་རིགས་མདོ་དབུས་མཐོ་སྒང་གི་སྟེང་དུ་ནས་གནས་ཐུབ་མི་ཐུབ་ཀྱི་ཉེན་ཁ་ཡོད་ཀྱི་རེད། དེ་ནོ་གོ་ཟེར་ད་བོད་ལ་མཚོན་གྱི་ན་ཁུ་གི་སུ་གོ་ན་ཅིག་ལོ་རྒྱུས་ཀྱི་མཚན་ཉིད་རིག་པ་ཟེར་ག་ན་འདྲ། ཡང་ན་དེང་རབས་མཚན་ཉིད་རིག་པ་དེ་མོ་ཟིག་བཟོ་དགོས་གཏོང་གི་ན། ཨ་ཡ་འུ་ཆོ་ཡིན་ན་དེ་འདང་རྒྱག་ས་ད་གཉིས་རེད། འཚོ་སྡོད་ལ་ར་འདང་རྒྱག་དགོས་གི། འཚོ་གནས་ལ་ར་འདང་རྒྱག་དགོས། འཚོ་སྡོད་ར་བཤད་དགོས་གི། འཚོ་གནས་ར་བཤད་དགོས། བཤད་བཤད་བཤད་བཏང་ད་འདི་ནང་གི་གཙོ་ཕལ་གི་དབྱེ་བ་དེ་ཤེས་དགོས། ད་མདོར་བསྡུས་ན་དེ་རེད། གཙོ་ཕལ་གི་དབྱེ་བ་ཤེས་དགོས་གི། ད་འཚོ་གནས་དེ་མི་གཙོ་གི་དེ་ཟེར་ནི་མ་རེད། གཙོ་ཕལ་གྱི་དབྱེ་བ་ཤེས་དགོས། ཨ་ཡ་དེ་འཚོ་སྡོད་དེ་གཙོ་བོ་རེད། འཕེལ་རྒྱས་དེ་གཙོ་བོ་རེད། དངོས་པོ་གི་འཚོ་བ་གཙོ་བོ་རེད། འཚོ་གནས་དེ་ཡིན་ན་ཕལ་བ་ཡིན་པ། ཨ་ཡ་འདི་དག་འདུག་ཁྱེད་ཉིད་ན་ངེས་པར་དུ་ཤེས་དགོས་ནི་གཅིག་རེད། དེ་དུས་ད་ལྟ་བུ་ཆི་བཤད་ནོ་དེ་རེད། ད་འུ་ཆོས་ཀྱི་སྐད་ཆ་ཟིག་བཤད་གི་ད་ནོ་གི་ཡིན་ན་གདོད་མའི་རིང་ལུགས་ཀྱི་འཕེལ་རྒྱས་ཀྱི་ལྟ་ཚུལ་དང་མཛེས་རྟོག་གི་ལྟ་ཚུལ་ཡིན་ན་ཆོག་སྐྱེ་འཕེལ་སྨྲ་བའི་མཛེས་རྟོག་གི་ལྟ་ཚུལ་དང་འཕེལ་རྒྱས་ཀྱི་ལྟ་ཚུལ་ཡིན་ན་ཆོག་འདི་གཉིས་ཀ་ཡི་གི་གང་མཚོན་ན་ར་ཁི་གེ་ཡིན་ན་དེ་འཛམ་གླིང་ན་འདིའི་རིག་པ་གི་ཐོན་ཁུངས་དུ་ཡོད་ནི་རེད། ཁི་ག་རིག་གཞུང་གི་ཡིན་ན་རྒྱབ་ལྗོངས་དུ་ཡོད་ནི་རེད། ཁི་གེ་思想资源དུ་ཡིན་ན་གང་ཡིན་ན་ར་ཡོད་ནི་རེད། དེ་ཡོད་རེད། ད་བཤད་གི་དོན་ནི་གི་བོད་གི་སྤྱི་ཚོགས་ངོས་བཤད་ཀྱི་ན་མི་གཤིས་ལེགས་པོ་ཡིན་དགོས་ནོ་འདི་རྒྱུན་འཁྱོངས་བྱེད་དགོས་གི་ཟེར་གྱི་ན་ར་འཛམ་གླིང་ན་ཡིན་ན་དེ་ཡོད་རེད། ད་དཔེ་ཆ་ཟིག་མང་མང་ཟིག་བལྟས་ན་ཆོག་ནི་རེད། ད་ཅོ་ཅེ་བཤད་ནོ་ཡིན་ན་ཐོག་མར་ལུ་སོ་གི་ཡིན་ན་མཚན་ཉིད་རིག་པ་ཡོད་གི། དེ་དག་ག་ན་ཡིན་ན་དེ་ཆན་ཡི་རིང་ལུགས་ཀྱི་རྩོམ་རིག་གི་ལྟ་བ་ཡོད་གི། དེ་དག་ག་ན་དེང་རབས་ཅན་གྱི་ཕྱིར་རྟོག 现代性反思། ཨ་ཡ་འདིའི་སྐོར་གྱི་སྐད་ཆ་བ་ནི། དེ་བཞིན་དུ་ད་ཆེས་ལྷག་པར་དུ་ཤེས་གི་མོ། ཀྲུང་གོ་རྒྱལ་ཁབ་ཀྱི་ནང་མཚོན་གྱི་ན་དེ་རྒྱ་ནག་མཚོན་གྱི་ན་ད་གཙོ་བོ་ཆི་བཤད་གོ་གི། ཆོ་གི་འཕེལ་རྒྱས་བཤད་གོ་གི། སྲོལ་རྒྱུན་རྒྱུན་འཛིན་བཤད་གི་ད་གི། མཁས་པ་རྣམས་ཀྱིས་བཤད་རྒྱུ་སྲོལ་རྒྱུན་རྒྱུན་འཛིན་དུ་བཤད་གི་ད་ནོ་ད། དེ་ནོ་ད་གི་ད་新儒学ཟེར་ཁ་ན་འདྲ། ད国学ཟེར་ཁ་ན་འདི་མོ་མང་ཟིག་ག། དེ་བོད་ལ་མཚོན་ན་ར་གཅིག་རེད། དེ་མཁས་པ་མང་ཟིག་གི་ཡིན་ན་དེ་འདི་དང་འདི་ལྟ་བུ་ཟིག་ག་བལྟས་ད་དང་ད་འུ་ཟིག་སྐད་ཆ་བཤད་གི་དང་། ད་བོད་ལ་མཚོན་ན་འདི་ལྟ་ཞིག་གི་འུ་ཟིག་ཉེན་ཁ་ཡིན་ནི་རེད། གང་ལྟར་གྲོང་ར་དེ་རེད། འུ་ཟིག་བོད་གི་མཁས་པ་རིགས་ཀྱི་སྐད་ཆ་བཤད་དེ་ཚོ་བོད་གི་སྤྱི་ཚོགས་གི་རྣམ་པ་ངོ་མ་འདི་ཡིན་ན་ལྟ་མི་ཐུབ་ད་དང་ད། ཕྱི་གི་མཁས་པ་ཟིག་གིས་ཆི་བཤད་གོ་གི་དེ་རྫ་དེ་རེད་འཇོག་གི་དང་ནི་ད། བོད་ལ་མཚོན་གྱི་ན། ད་སྤྱིར་ན་འུ་ཟིག་ལོ་ངོ་སྟོང་ཕྲག་ཟིག་གི་རིང་འཕེལ་རྒྱས་དུ་བྱེད་མ་མྱོང་ནི་རེད། འཛམ་གླིང་འབྲེལ་འདྲིས་བྱེད་མ་མྱོང་ནི་རེད། འོ་ན་སྤྱི་ལོ་1880ཐམ་པ་ནས་བཟུང་སྟེ་ཕྱི་ཕྱོགས་འབྲེལ་འདྲིས་བྱས་དང་ད་བོད་ཀྱི་མཁས་པ་རིགས་ཀྱི་སྐད་ཆ་གསར་བ་ཟིག་བཤད་ནི་རེད། རེད་དྲ་ར་ནམ་ཡིན་ན་ར་འུ་ཆོ་གང་གི་རྫ་དེར་འཇོག་དང་ནི་ན་ད་འུ་ཟིག་རྒྱ་གི་མཁས་པ་རིགས་ཀྱི་རྫ་དེར་འཇོག་དང་ནི་རེད། རྒྱ་གི་མཁས་པ་རིགས་ཀྱིས་བཤད་གོ་ནོ་དེ་འུ་ཆོ་ཡིན་ན་ལྟ་ས་བྱས་ན་ཆོག་ནི་རེད། ཚན་གྲོ་ཡིན་ན་འགྲིག་ནི་རེད། འོན་ཀྱང་ཁུ་གི་ལྟ་བ་དེ་ཇི་མ་ཇི་བཞིན་དུ་ཁྱེར་ཡོང་བོད་ལ་བརྗོད་རྒྱུ་མ་རེད་ད། འདི་བར་འདི་ནས་འུ་ཆོ་ཡིན་ན་འདང་སྤྱིར་བཏང་གི་ཡིན་ན་འུ་ཆོ་བཤད་པ་གཏོང་ཤེས་ན་ད་ད་ཆི་བཤད་གོ་ནོ་ཡིན་ན་འུ་ཆོ་བོད་གི་མཁས་པ་རིགས་ཀྱི་སྐད་ཆ་གང་དང་གང་བཤད་ན་ར་ནམ་ཡིན་ན་ར་འུ་ཟིག་ཕྱི་གླིང་གི་མཁས་པ་གི་རྫ་དེར་འཇོག་དང་ནོ་དེ་དག་དེ་ཡིན་ན་གསལ་བོར་མཐོང་ཐུབ་ནི་རེད། གང་ནས་ན་ར་མཐོང་ཐུབ་ནི་རེད་ད། མགོ་མ་ཁེ་ཡིན་ན་དེ་ལོ་རབས་80འི་ནང་རྒྱ་ནག་གི་མཁས་པ་རིགས་ཀྱིས་སྲོལ་རྒྱུན་ལ་དགག་པ་བཏང་ནི་རེད་མོ་ར། དེ་མཚུངས་སུ་བོད་གི་མཁས་པ་རིགས་ཀྱིས་ར་ད་དགག་པ་བཏང་མྱོང་ནི་རེད། བླ་མ་གི་ནང་ན་ར་དགག་པ་བཏང་མྱོང་ནི་ཡོད་ནི་རེད། མཁས་པ་ནང་ན་ར་དགག་པ་བཏང་མྱོང་ནི་ཡོད་ནི་རེད། འོ་ན་རྒྱ་མཚོན་གྱི་ན། ལོ་རབས་90བའི་ནང་གི་བཤད་རྒྱུ་གཙོ་བོ་ཆི་རེད་ན་ད་ལྟ་གི་བཤད་ནོ་国学རེད་ད། 新儒学ཟེར་གོ་ནོ་འདི་རེད། རུའུ་ལུགས་གསར་བ། འདི་བཤད་རེ་སོང་ན་ད་ཆི་རེད་ན་ད་འུ་ཟིག་དེ་མི་རིགས་ཀྱི་སྲོལ་རྒྱུན་འདི་དང་འདི་གལ་ཆེ་ནོ་ད་ཡ་མཚན་པ་ཡིན་ནོ་དེ་བཤད་ན་ཡང་བོད་ཀྱི་མཁས་པ་གིས་ར་དེ་བཤད་རེ་ཡོད་དོ་ན་རྫ་དེ་རེ་ཡོད་དོ་ན་རེད། དེ་ན་ད་ཡིན་ན་གང་ལྟར་གྲོང་འུ་ཆོ་དེ་ར་ད་ཅིག་གི་ཡིན་ན་འུ་ཆོ་མཁས་པ་གིས་བཤད་གོ་ནོ་གཙོ་བོ་ཁུ་གི་ཡིན་ན་དེ་ལྟ་བ། ལངས་ཕྱོགས་དེ་དག་ཏུ་གཙོ་བོ་ཡོད་དོ། གང་ཆ་ནི་ར་སྤྱི་ཚོགས་ཀྱི་དབྱེ་ཞིབ་བྱེད་དོ་ནི་རེད་ད། བོད་ཀྱི་སྤྱི་ཚོགས་ཀྱི་རྣམ་པ་ངོ་མ་བྱུང་ཟེར། དེ་ད་སུས་ར་བཤད་མེད་གི་མོ་ར་བཤད་དེ་ར་མེད་ག། ད་བཤད་ན་ཡིན་ན་ད་ཅིག་ཧྲ་ནི་རེད་ཡ། ད་ཨེ་ཡིན་སི་ཏན་གི་འདི་བཤད་ཡོད་གི་ཡ། ད་ཅིག་གི་འདི་བཤད་ཡོད་གི་ཟེར། མཁས་པ་ཟིག་གི་ཆི་བཤད་ནི་དེ་རྫ་དེ་རེད་དེ་རྫ། དེ་ཡིན་ན་དེ་ལངས་ཕྱོགས་ཟིག་མཚོན་དོ་ནི་རེད། འོ་ན་ཅིག་སྤྱིར་བཏང་གི་སྡོམ་ཚིག་དེ་གང་ནས་གྲུབ་གོ་ནི་ཟེར་ན། སྤྱི་ཚོགས་ཀྱི་སྣང་ཚུལ་དེ་ལ་དབྱེ་ཞིབ་མང་བོ་མང་བོ་མང་བོ་བྱས་ད་དང་ད་མཐར་ཐུག་ད་ཅིག་སྡོམ་ཚིག་གྲུབ་གོ་ནི་རེད། འོ་ན་བོད་ཀྱི་མཁས་པ་གིས་ད་ཆི་རེད་ཟེར་ན་དེ་སྤྱི་ཚོགས་ཀྱི་རྣམ་པ་ངོ་མ་འདི་ཡིན་ན་དབྱེ་ཞིབ་ཐུབ་གི་མེད་གི་རེད། ན་ཡིན་ན་ར་དབྱེ་ཞིབ་ཐུབ་གོ་ནི་མ་རེད་ད། དེ་རིང་ནི་ག་གི་ཡིན་ན་བོད་མི་གི་སེམས་ཁམས་ཆི་མོ་ཟེར། བོད་མི་གི་འཚོ་བ་གི་ཆུ་ཚད་ཆི་མོ་ཟེར། འོ་ན་བོད་གི་སྤྱི་ཚོགས་ལ་མཚོན་གྱི་ན་ད་ཁུ་གི་བཤད་གོ་ནོ་ད་འུ་ཆོ་བཤད་གོ་ནོ་ཅིག་ཐོན་སྐྱེད་ཀྱི་ནུས་ཤུགས་ལ་སོགས་ཆི་མོ་རེད། འདི་མོ་གི་ཡིན་ན་དེ་མི་མང་གི་འཚོ་བ་ངོ་མ་འདི་དག་འདི་སུས་ར་ད་ཡིན་ན་དེ་འུ་ཟིག་མྱིག་གིས་ལྟ་ཐུབ་ནི་མ་རེད། ད་མ་ཐུབ་པ་དེ་དང་ད་ཡིན་ན་དེ་རང་གི་ལངས་ཕྱོགས་ཟེར་ད་བཤད་ད་ད་དང་ད་གཅིག་གི་གསར་བ་ཧྲ་གི་ཟེར། གཅིག་གི་རྙིང་བ་ཧྲ་གི་ཟེར། ལངས་ཕྱོགས་ཁོ་ན་བཤད་འདུག་གི། འདི་ཚང་མ་གཙོ་བོ་མ་རེད། སྡོམ་ཚིག་གཙོ་བོ་མ་རེད། གཙོ་བོ་གང་འདྲ་དབྱེ་ཞིབ་གཙོ་བོ་རེད་ད། སྤྱི་ཚོགས་དབྱེ་ཞིབ་རྒྱུ་གཙོ་བོ་རེད་ད། སྤྱི་ཚོགས་དབྱེ་ཞིབ་བྱེད་མ་ཐུབ་ན་ད་ཁྱེད་ཀྱིས་སྐད་ཆ་གང་དང་གང་ཟིག་བཤད་ན་ར་ད་གཞན་གྱི་སྐད་ཆ་ཟིག་གི་རྗེས་སུ་འབྲང་རྒྱུ་རེད་མ་གཏོགས། ད་ཁྱོའི་སྐད་ཆ་བཤད་ནོ་དེ་ཡིན་ན་བོད་ཀྱི་སྤྱི་ཚོགས་དངོས་ལ་སྦྱར་ན་ཁྱོད་ཡིན་ན་རྩ་བ་མེད་གི། རྨང་གཞི་མེད་ནི། ཨོ་དེ་མོ་ཟིག་གི་ཁྱེར་ཆོག་གི། ཡ་ད་དེ་རེད། དེ་མོ་གི་འུ་ཆོ་འདི་ད་ཚང་གི་འབོད་པའི་ཡ་མོ་ལ་མཚོན་གྱི་ན། བྱ་བ་གཙོ་བོ་ཟིག་གི་གཉིས་རེད། གཅིག་སྙན་ངག་གི་ནང་ན་འུ་ཟིག་བཤད་ཡོད་ནོ་གི། དེ་སྙན་ངག་གི་སྟེང་ན་ད་གི་དེ་མཛེས་པ་ཟིག་ཡོད་པ། རང་བྱུང་གི་མཛེས་པ་དང་གདོད་མའི་མཛེས་པ་ཡོད་པ་དེ་འུ་ཆོས་ངོས་འཛིན་དགོས་ཐུབ་ནི་རེད། དེ་དག་དེ་ཡིན་ན་ཅིག་སྙན་ངག་གི་ནང་ན་རང་བྱུང་གི་མཛེས་པ་དང་གདོད་མའི་མཛེས་པ་བཤད་ཡོད་ནོ་དེ་ཤེས་དགོས་ནི་མི་ཚད་གི། ཇི་ལྟར་དུ་བཤད་ཡོད་གི་རེད། ཁྱོད་རང་ཉིད་ཀྱི་ར་ཡིན་ན་དེ་སེམས་མ་ཡིན་ན་དེ་ངེས་ཤེས་དགོས་ནི་རེད། གོ་ག་ཟེ། ཨ་ཡ་དེ་འུ་ཆོས་སྔ་ན་ར་རྩོམ་རིག་གི་སློབ་ཁྲིད་གི་བཤད་མྱོང་ན། རྩོམ་རིག་གི་སློབ་ཁྲིད་འདི་སྤྱིར་བཏང་གི་ཡིན་ན་དེ་ངས་བཤད་གོ་ནོ་སྡོམ་ཚིག་ཅིག་བློར་འཛིན་རྒྱུ་གཙོ་བོ་མ་རེད། གཏན་ནས་གཙོ་བོ་མ་རེད། གཙོ་བོ་ཆི་ཟེར་ན་དེ་ཁྱོད་ངེས་ཤེས་དེ་དགོས་ནི་རེད། སྙན་ངག་ན་འདི་བཤད་ཡོད་གི་ཟེར་ན་ཁྱོས་བལྟས་ན་དེ་དག་དེ་ཡིན་ན་ངེས་ངེས་བཤད་ཡོད་ག་མེད་གི། ཁྱོད་དེ་ཡིན་ན་ངེས་ཤེས་ཡོད་ག་མེད་གི། དེ་ད་ཤིན་ཏུ་གལ་ཆེ་བ་རེད། དེ་ནི་ད་གི་འུ་ཆོས་ཐོག་མར་སྙན་ངག་འདི་ཡིན་ན་ཙི་གེ་ཟིག་ཁྱད་པར་བ་ཟིག་རེད། ཁི་གེ་ཡིན་ན་དེ་འཕེལ་རྒྱས་དེ་གཙོ་བོ་བྱ་གོ་ནོ་གི་སྐབས་ཀྱི་རྒྱབ་ལྗོངས་འོག་ཏུ་ནི་ཁི་གེ་གང་བཤད་བཏང་ནི་རེད་ཟེར་ན་དེ་འཕེལ་རྒྱས་མི་འགྱོ་ནོ། ཨ་ཡ་འཕེལ་རྒྱས་སུ་མི་འགྲོ་བ་འདི་བཤད་བཏང་ནི་རེད། འདི་ད་ལྟ་ལྟ་རྒྱུ་ན་ཡིན་ན་ཁྱད་པར་བ་ཟིག་ཡིན་ནི་མ་རེད་དྲ། སྙན་ངག་འདི་འབྲི་དུས་ཐ་ཚོ་ཡིན་ན་ཁི་གེ་ལོ་རབས་90འི་ནང་གི་སྙན་ངག་ཟིག་རེད་མོ་ར། ད་རུང་ཡིན་ན་མང་ང་ཟིག་གིས་ཡིན་ན་འཕེལ་རྒྱས་ཀྱི་ལྟ་བ་དེ་བཟུང་ནི་མ་གཏོགས་འདི་མོ་གི་གདོད་མ་གི་ལྟ་བ་དེ་བཟུང་ནི་མ་རེད། དེའི་གནས་སྐབས་དེ་ནས་ད་སྙན་ངག་པ་འདིས་འདི་མོ་གི་སྙན་ངག་བྲིས་སྟངས་འདི་ཡིན་ན་དེ་ཁྱད་པར་དུ་འཕགས་པའི་ཆ་ཟིག་རེད། ད་ཞིག་རེད། དེའི་ལྟག་གི་ད་ལྟ་བུ་ཆེ་ཆེ་གོ་ནོ་འགན་ཁུར་གཉིས་པ། ད་རང་གི་ཡིན་ན་དེ་བཤད་པ་རེད། ཁི་གི་སྟེང་ན་འགྲིག་ས་ཟིག་ཡོད་གི། ད་རུང་ཡིན་ན་མི་འགྲིག་ས་ཟིག་ཡོད་གི། འདི་གཉིས་ཀ་ཤེས་ན་ད་འགྲིག་ནི་རེད། དེ་མོ་གི་འགན་ཁུར་གཉིས་ཡོད་གི་ཡ། དེ་བོ་ཟིག་དེ་ཕྲན་བཤད་གི་ཆ་རེད། ད་དེ་གྲོད་ཁོག་ཆེ་བཤད་རྒྱུ་འདི་སྒྱུ་རྩལ་གྱི་ཁྱད་ཆོས། ད་འདི་མང་ང་བཤད་རྒྱུ་མེད་གི། འུ་ཆོས་སྔོན་ན་མང་ང་མང་ཟིག་བཤད་བཏང་ན། སྒྱུ་རྩལ་གྱི་ཁྱད་ཆོས་ལ་གསུམ་བཤད་རྒྱུ་ཡོད་གི་ཡ། སྙན་ངག་ལ་རང་བྱུང་དང་གདོད་མའི་མཛེས་པ་ཡོད་པ། གཉིས་པ་བོད་ཡུལ་གྱི་མཛེས་པ་ཕྱོགས་བསྡུས་བྱས་པ། ཨོ། གནད་དུ་ཐང་བ། ཡ། ཡང་ཡི་གེ་ཟིག་ཆིག་འདུག་གི་ཡ། གནད་དུ་ཐང་བ། ཚིག་གི་སྦྱོར་མཚམས་ལེགས་པའི་ཚིགས་བཅད་ཀྱི་ཉམས་ཐོན་པ། འདི་མོ་ཕྱོགས་གསུམ་ནས་བཤད་རྒྱུ་རེད། ད་འདི་དང་པོའི་ནང་དོན་གོ་གི་མོ་རེད་ལ། སྙན་ངག་ལ་རང་བྱུང་དང་གདོད་མའི་མཛེས་པ་ཡོད་པ། ད་འུ་ཆོས་སྔོན་ན་ཡིན་ན་དེ་མང་མང་བཤད་བཏང་ནས། རང་བྱུང་དང་གདོད་མ་ཟེར་གོ་ནོ་གཙོ་བོ་ད་ཡིན་ན་གོ་བདེ་བར་བཤད་ན་ཆི་རེད་ཟེར་ན། བཟོ་ལས་ཅན་དུ་མ་བྱས་པ། དེང་རབས་ཅན་དུ་མ་བྱས་པ། འཕེལ་རྒྱས་སུ་མ་སོང་བ། ད་ལྟ་ཚུར་རང་བྱུང་གི་མཛེས་པ་ར་གདོད་མའི་མཛེས་པ་རེད། འུ་ཆོས་སྔོན་ན་བཤད་རྒྱུ་རང་བྱུང་ལ་འགྲེལ་བ་དེ་ཐ་ཚོ་ར་དེ་ཁ་བཤད་ནི་རེད། རང་བྱུང་ཟེར་གོ་འདི་མི་གི་བློ་དང་ད་གི་དེ་རྩོལ་བ་གིས་མ་བསྒྱུར་བ། དེ་ད་རང་བྱུང་གོ་ནི། རང་བྱུང་གི་ཁྱད་ཆོས་གཙོ་བོ་ཆི་རེད། མ་བསྒྱུར་བ། ཐོག་མའི་རྣམ་པ། དེ་འདུག་དེ་རེད་མོ། དེ་ན་འདི་ནས་ཡིན་ན་རང་བྱུང་དང་གདོད་མའི་མཛེས་པ་ཟེར་ན་ར་ད་དེ་རེད། སྔོན་ལྟར་བསྡད་བཏང་ཟེར་ན་ད་ཁི་གི་འགྱུར་ལྡོག་མ་བྱུང་ནོ་དོན་རེད་མོ། དེ་ནོ་སྟབས་ཀྱིས་ཡིན་ན་ཁི་གི་སྙན་ངག་ན་བཤད་གོ་འདི་དོན་གྱིས། རང་བྱུང་གི་མཛེས་པ་དང་གདོད་མ་གི་མཛེས། རང་བྱུང་གི་མཛེས་པ་དང་གདོད་མའི་མཛེས་པ་དེ་ཡིན་ནི་རེད། ད་ཅི་སྔོན་ན་བཤད་གི་བཏང་ནོ་གི་ཉི་མ་གསལ་བོ། ཆུ་སྒྲ་སྙན་མོ། དྲི་བསུང་དགའ་བོ། འདི་ཚང་མ་ཆི་རེད། བཟོ་ལས་ཅན་དུ་མ་བྱས་པ་གི་རྟགས་རེད་མོ་ར། ལན་འགྲིག་ལྟ་བུ་ཟིག་མཚོན་རྒྱུ་ན་དེ་ཉི་མ་གསལ་བོ་དེ་མེད་གི། ཁ་བའི་དྭངས་མོ་དེ་མེད་གི། འོ་ན་ལན་འགྲིག་ལ་མཚོན་རྒྱུ་ན་དེ་འཕེལ་རྒྱས་རེད་མོ་ར། འོ་དེ་བོད་ཡུལ་ལ་བལྟས་ན་དེ་འཕེལ་རྒྱས་བྱུང་ཡོད་གི་མོ། འོ་ན་བོད་ཡུལ་གི་མཛེས་པ་དེ་ཆི་རེད་ཟེར་ན་ད་འཕེལ་རྒྱས་སུ་མ་སོང་ནོ་གི་མཛེས་པ་ཟིག་རེད། ན་འུ་ཆོས་དེ་ལན་འགྲིག་ལྟ་བུ་ཟིག་མཚོན་རྒྱུ་ན། ཁི་གེ་ཡིན་ན་འཕེལ་རྒྱས་སུ་སོང་ནོ་གི་སྟབས་ཀྱིས་ད། ཉི་མ་གསལ་བོ་དང་ཁ་བའི་དྲོན་མོ་དེ་མེད་སོང་། ཁ་བའི་གཙང་མ་དེ་མེད་སོང་ནི་རེད་མོ། དེ་མོ་ཟིག་གིས་བཤད་ན་འགྲིག་ནི་རེད། དེ་བཞིན་དུ་འུ་ཟིག་མི་གཤིས་སྟེང་གི་བཤད་ན་རེད། དེ་རེད། འུ་ཆོས་ཀྱི་འགྲོ་བ་མིའི་རིགས་ཀྱི་དེ་འཕེལ་རྒྱས་ཀྱི་ངོས་བལྟས་སོང་འདྲ་རེད། དེ་མོ་ཟིག་ཡིན་ནི་རེད། ཐོག་མའི་གནས་སྐབས་དེ་ན་ཆི་རེད། ད་མྱི་སུ་དང་སུ་མཚོན་ན་ར་ང་ཁྱོ་གི་འཛིན་པ་ཆེན་པོ་མེད་པ། བདག་འཛིན་ཆེན་པོ་མེད་པ། དེ་ཡིན་ན་ཐོག་མའི་གནས་སྐབས་རེད། མྱི་ཟིག་མཚོན་རྒྱུ་ན་ཁི་གི་བྱིས་པ་ལྟ་བུ་རེད། བྱིས་པ་ཟེར་གོ་འདི་ཆི་རེད། དྲི་མེད་རེད། ལྷད་མེད་རེད། འཇིག་རྟེན་གྱི་སྐྱོན་གྱིས་མ་གོས་པ་དག་ཟེར་གོ་ནི་རེད། དེ་ནོ་གོ་ཆེ་དེ་བོད་ལ་མཚོན་རྒྱུ་ན། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་དེ་ཟེར་ག། འཇམ་པའི་དབྱངས་ཀྱི་མྱིང་གཞོན་ནུ་ཟེར་གོ་ནོ་རྒྱུ་མཚན་ཆི་ནི་རེད། དེ་ཉོན་མོངས་པའི་དྲི་མ་གིས་མ་གོས་པ་དེ་ཟེར་གོ་གི་མོ་ར། དྲི་མས་མ་གོས་པ་གི་མཚོན་བྱེད་རེད་མོ། དེ་མྱི་མཚོན་ན་ར་དེ་ནི་རེད། བྱིས་པ་དེ་དྲི་མས་བསླད་པ་ཉུང་ནི་རེད། ད་དར་མ་ད་ཆི་རེད་ཟེར་ན་ད་དྲི་མ་ཅན་གི་འགྱུར་གོ་ནི་རེད། རེད། བྱེད་ཐེངས་དེ་མོ་ཟིག་རེད་ལ་མ་རེད། རེད་མོ་ར། བྱིས་པ་གི་སྟེང་ན་འཇིག་རྟེན་གི་དྲི་མ་ཡོད་ག་མེད་ག། མེད་གི་མོ་ར། འཇིག་རྟེན་གི་དྲི་མ་ད་འུ་ཆོས་ཤེས་གི་མོ། མྱི་ཟིག་ག་མཚོན་རྒྱུ་ན་ད་ཁི་གི་རང་གི་ཁེ་ཕན་ལ་དམིགས་ཡེ་ད་དང་ད་ཁེ་ཕན་རག་ས་ཟིག་ག་སོང་ཡེ་ད་ཁ་ཡག་བཤད། ངོ་དགའ་བཤད། ད་མི་གཤིས་གི་ངོས་གི་བཤད་རྒྱུ་ན་ཆི་རེད། གསོད་བྱེད་གི་མི་གཤིས་དེ་འཛིན་གོ་གི་མོ་ར། ད་འཇིག་རྟེན་གི་དྲི་མ་གིས་བསླད་བཏང་ནི་མོ། ད་འུ་ཆོས་དེ་རིང་ནི་ཀ་དེ་ན་ཤེས་གི་མོ་རེད་ལ། མྱི་དང་མྱི་གི་འབྲེལ་བ་འཛིན་ན་ར་རང་ལ་ཕན་ཐོགས་ག་མི་ཐོགས་གི་དེའི་འབྲེལ་བ་དེ་འཛིན་གོ་ག། དེ་མོ་ཟིག་རེད་མོ། འོ་ན་བྱིས་པ་ཟིག་ག་མཚོན་རྒྱུ་ན་དེའི་སྐྱོན་ཆ་དེ་ཡོད་ག་མེད་གི། ཡོད་ནི་མ་རེད། ད་ཐ་ན་ཁྱོ་མཚོན་རྒྱུ་ན་ར་ཆེ་དེ་རུ་ཤེས་ནི་རེད། ཁྱོ་གི་སེམས་ན་ད་རུང་ཡིན་ན་ར་དེ་རྣམ་དག་ལྷད་མེད་ཡིན་རྒྱུ་རེད། ཁྱོ་གི་ད་ཅིག་ད་གི་འུ་ཆོས་བཤད་གོ་ནོ་གི་ཅིག་ལྟག་སྒོ་འཛུལ་གོ་ནོ་མི་ཧྲ་གི་ཡ། ད་འུ་ཆོས་བཤད་གོ་ནོ་གི་དེ་ཆི་ན། ངན་པ་འཛིན་གོ་ནོ་མི་ཧྲ་གི་ཡ། ཕུགས་བསམ་གི་སྐོར་ན་མང་ང་མང་བཤད་གི་ད་འུ་ཆོས་རེད་མོ། དེ་རིང་ནི་ཀ་ཚང་མ་གི་དེ་འདོད་ཀྱི་རེད། ད་ཁྱོད་སྤྱི་ཚོགས་གི་སྟེང་སོང་ར་ད། ཨོ་ཡ། དེ་ལྐོག་རྔན་མ་འཛིན་ས་མི་བ་ནི། དེ་ལྟག་སྒོ་མ་འཛུལ་ན་མི་བ་ནི་དེ་མོ་ཟིག་གི་ལོག་སྐྱོད་ནི་རེད། ད་ཁྱོད་ར་དེ་ཅག་བུད་སྐྱོད་ནི་རེད་ད། སྤྱི་ཚོགས་ཟེར་གོ་ནོ་དེ་མོ་གི་དྲི་མ་ཅན་གྱི་སྤྱི་ཚོགས་ཟེར་ནི། ཁྱོད་དེ་ནང་བུད་སོང་དུས་ད་ཚོ་ད་ངང་ངམ་ཤུགས་ཀྱིས་ཁྱོད་ཡིན་ན་ད་འུ་ཟིག་ལག་ཆགས་གི་ཞིག་ཐོག་ན་ད་ངེས་ངེས་གི་ན་སྨན་པ་ཟེར་རྒྱུ་འཚར་ལོངས་བྱུང་བཏང་ཟིག་ད་ཟེར་རྒྱུ་རེད་ཡ། སྤྱི་ཚོགས་གི་མྱི་ཟིག་གི་དེ་རིང་ནི་ཀ་གི་སློབ་གྲྭ་ཆེན་མོ་ལྟ་རྒྱུ་ན་ཆི་རེད་ཟེར་ན་ཞ་ཡི་ཏག་ཏག་རེད། ན་མ་སྨིན་ཟིག་ད་ཟེར་ན་དེ་རྒྱུ་མཚན་ཆི་རེད། སྤྱི་ཚོགས་གི་རྙོག་དྲ་གི་རྣམ་པ་དེ་ད་རུང་ཤེས་གི་མེད་གི། སློབ་གྲྭ་ཆེན་མོ་བ་སློབ་མ་རྣམས་ཀྱི་བསམ་བློ་གཏོང་ཚུལ་དེ་ཡིན་ན་ད་ལྟ་ཡིན་ན་ཞིག་ལྷད་ཆེ་ཅན་ཅན་ལྡན་རེད་ད། འོ་ན་དེ་ཆི་བཤད་ནི་རེད། ད་བཤད་ནོ་དེ་རེད། མྱི་ཟིག་ག་མཚོན་རྒྱུ་ན་ར། ཨོ་དེ་སྤྱི་ཚོགས་གི་སྟེང་ང་དེ་ན་སློབ་མ་རིགས་ཀྱི་བསམ་བློ་དེ་ཡིན་ན་ལྷད་མེད་རེད། འོ་ན་སློབ་མ་རིགས་ཀྱི་དེ་རེད་དེ་ན་བྱིས་པ་ལྷད་མེད་ཡིན་རྒྱུ་རེད་ད། དེ་ནོ་གི་མི་གཤིས་གི་སྟེང་དུ་ན་འོ་ཟིག་དེ་མྱི་ཟིག་གི་ངོས་བཤད་རྒྱུ་ན་ར། དེ་རང་བྱུང་གི་མྱི་ནས་བཟུང་སྟེ་སྤྱི་ཚོགས་ཅན་དེ་མྱི་འགྱུར་ད་ཚོ་ཁུ་གི་འགྱུར་རིམ་དེ་ཆི་མོ་ཟིག་ཡིན་དགོས་ནི་ཟེར་ན། ད་སྤྱི་ཚོགས་གི་རྙོག་དྲ་གི་ཁྱད་ཆོས། ཡང་ན་སྤྱི་ཚོགས་གི་རྙོག་དྲ་གི་དྲི་མ་དེ་དག་དེ་རིམ་གྱིས་རིམ་གྱིས་ད་འོ་ཟིག་མྱི་གི་སེམས་མ་ཞུགས་ཡི་འགྱོ་ནོ། འོ་དེ་མོ་གི་གོ་རིམ་ཟིག་རེད། མི་བུ་ཟིག་གི་ངོས་བཤད་རྒྱུ་དེ་ཡིན་རྒྱུ་རེད། འོ་ན་འགྲོ་བ་མིའི་རིགས་ག་མཚོན་གྱི་ན་ར་དེ་རེད་མོ། འུ་ཆོས་དེ་ར་ད་གདོད་མའི་སྤྱི་ཚོགས་ཟེར་ནོ་མ་གི་རེད། ད་ལྟ་གི་སྤྱི་ཚོགས་འདི་འདང་རྒྱུ་ར་མི་གཤིས་དེ་ཆི་མོ་ཟེར། རྫོགས་རྒྱུ་གི་རྣམ་པ་ཟིག་ཡིན་ནི་རེད་ད། ཐོག་མའི་སྐབས་ཀྱི་རྣམ་པ་དེ་འུ་ཆོས་ད་ལྷ་སྒྲུང་ངོ་ན་བཤད་གོ་ནོ་དེ་མོ་ཟིག་རེད་མོ་ར། ང་ཁྱོད་ཀྱི་འཛིན་པ་མེད་པ་དེ་མོ་ཟིག་ཡིན། དེ་མོ་ཟིག་རེད་མོ། འོ་ན་ད་རིམ་གྱིས་རིམ་གྱིས་རིམ་གྱིས་ད་ཆི་ཟེར་ན་དེ་མ་རྩ་རིང་ལུགས་ཀྱི་ད་གི་དེ་སྤྱི་ཚོགས་ཀྱི་སྒྲིག་འཛུགས་དང་ལམ་ལུགས་འདི་དར་ཁྱབ་སུ་སོང་ན་ད་ཆི་རེད། ད་མི་གཤིས་འཁྱོག་འགྱུར་གྱི་འགོ་བརྩམས་བཏང་སོང་ར། དེ་ནོ་ད་གི་ད་འུ་ཆོས་དེ་རྩོམ་རིག་ག་མཚོན་གྱི་ན། པར་ཁྲག་གི་རྩོམ་མ་དེ་ར་ད་ཤེས་གི་མོ་ར། ཤེས་ཐུབ་གི་མོ། ཁི་གི་གང་བཤད་ནི་རེད་ཟེར་ན། དེ་མ་རྩ་རིང་ལུགས་ཀྱི་སྤྱི་ཚོགས་ཀྱི་ལམ་ལུགས་འདི་ཚུགས་ད་བཏང་ནས་མི་གཤིས་འཁྱོག་འགྱུར་སུ་སོང་བ། མི་དང་མི་གི་བར་གྱི་འབྲེལ་བ་དེ་སྒོར་མོ་གི་ཐག་གི་ཆོད་ཀྱི་ཡིན་པ། དེའི་ཆ་དེ་ལ་ད་ཡིན་ན་དེ་པར་ཁྲག་གི་ད་འུ་ཟིག་མང་ང་མང་ང་ད་ཡིན་ན་སུན་འབྱིན་བྱས་ཡོད་ནི་རེད་མོ་ར། དེ་འདྲ་འདྲ་རེད། ད་ད་བར་བལྟས་བལྟས་སོང་ན་ད་ཆི་རེད། པར་ཁྲག་གི་དུས་ཚོད་ལ་བལྟས་ན་ར་ད་རུང་ཡིན་ན་དེ་ཇེ་ཐེ་སོང་གི་རེད་ད། འོ་ན་དེ་འགྲོ་བ་མིའི་རིགས་ཀྱི་འཕེལ་རྒྱས་སོང་ན་ར་གི་ཐོག་མའི་དུས་སུ་ཆི་རེད་ཟེར་ན་དེ་ལྷད་མེད་རེད་ད། ན་རིམ་གྱིས་རིམ་གྱིས་རིམ་གྱིས་ད་མི་གི་ཡིན་ན་མི་གཤིས་དང་མི་སེམས་དེ་དྲི་མ་ཅན་དུ་གྱུར་འགྱོ་བཏང་ནི་རེད། དེ་ནོ་གི་ཡིན་ན་དེ་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ན་ཡོད་པའི་ཁ་ན་ཡིད་ཆད་ཀྱི་ངག་ཚིག་མེད་ཅན་པོ་དེ་རང་བྱུང་གི་མཛེས་པ་རེད། གདོད་མའི་མཛེས་པ་རེད། གདོད་མའི་མཛེས་པ་རེད། དེ་རེད། དེ་ན་འུ་ཟིག་འདི་ན་བཤད་གོ་ནོ་སྙན་ངག་ལ་རང་བྱུང་དང་གདོད་མ་གི་མཛེས་པ་ཡོད་གི། འདི་ལྟ་བུ་ཟིག་གོ་རྒྱུ་གཉིས་རེད་བ་ཡ། འུ་ཆོས་ད་བཤད་གོ་ནོ་ནང་དོན་གྱི་ཆ་ནས་བལྟས་ན་རང་བྱུང་དང་གདོད་མ་གི་མཛེས་པ་དེ་བཤད་གི་འདུག་གི། བོད་གི་ས་ཆ་འདིའི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གང་ང་མཚོན་ན་ར་ཁུ་གི་སྟེང་ན་རང་བྱུང་གི་མཛེས་པ་དང་གདོད་མ་གི་མཛེས་པ་ཡོད་གི། སྙན་ངག་གི་ནང་དོན་གི་སྟེང་ན་རང་བྱུང་གི་མཛེས་པ་དང་གདོད་མ་གི་མཛེས་པ་ཡོད་གི། ད་རུང་གི་ན་རང་བྱུང་གི་མཛེས་པ་དང་གདོད་མའི་མཛེས་པ་སོགས་གང་རེད་ཟེར་ན་སྙན་ངག་གི་རྣམ་པ་གི་སྟེང་ན་ར་རང་བྱུང་གི་མཛེས་པ་ར་གདོད་མའི་རྣམ་པ་ཡོད་གི། དེ་གཉིས་ཀ་ཁྱད་པར་ནི་ཤེས་ག། གཅིག་སྙན་ངག་གི་བརྗོད་བྱའི་སྙིང་བོ་གི་སྟེང་དུ་ན་བོད་ཡུལ་གྱི་རང་བྱུང་དང་གདོད་མ་གི་མཛེས་པ་བཤད་ནི་རེད་དེ་ཟེར་གྱི་རེད་མོ། དེ་སྙན་ངག་གི་ནང་དོན་ལ་འབྲེལ་འདུག་ག། དེ་མིན་ན་ད་འུ་ཆོས་བཤད་གོ་ནོ་གི་དེ་སེམས་ངལ་གྱི་མུན་པ་སེལ་བའི་ཉི་མ་གསལ་བོ་ཞིག་མདུན་ན་ཤར་ཡོད། རྩ་ལམ་གྱི་འགག་པ་སངས་པའི་ཁ་བའི་དྭངས་མོ་ཞིག་མདུན་ན་རྒྱས་ཡོད་ཟེར་ན་ཁྱོད་ཆི་ཟིག་གི་ཚོར་བ་སྟེར་གི། ཨོ་ཡ། དེ་འུ་ཟིག་གཡའ་དག་པ། དྲི་མ་བྲལ་བ། ཁོད་ཡངས་པ། ལྷིང་འཇགས། དེ་མོ་ཟིག་གི་ཉམས་སྣང་དེ་ཁྱོད་སྟེར་ནི་རེད་ཡ་ད། གནས་འདི་ཡི་མི་རྣམས་ནི་མེ་ཏོག་དང་ལྡན་ནས་སྐྱེ་བཞིན་ཡོད་ཟེར་ཐུབ་ར་སེམས་ཟིག་ག་ཉིན་ན་ཞིག་དྲི་བྲལ་གི་འུ་ཟིག་དེའི་རྣམ་པ་དེ་སྟེར་ཐུབ་ནི་མོ་རེད། དེ་ནོ་ད་གི་འདི་ན་བཤད་གོ་ནོ་སྙན་ངག་ལ་རང་བྱུང་དང་གདོད་མའི་མཛེས་པ་ཡོད་ཟེར་གོ་ནོ་དོན་གཅིག་ཡིན་གོ་རྒྱུ་གཉིས་རེད། གཅིག་དེ་སྙན་ངག་གི་བསྟན་དོན་བོད་ཡུལ་གྱི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གྱི་སྟེང་དུ་ན་རང་བྱུང་དང་གདོད་མ་གི་མཛེས་པ་ཡོད་གི། ད་གཅིག་ཆི་ཟེར་ན་གཅིག་སྙན་ངག་གི་བསྟན་དོན་ལ་འདང་མ་བརྒྱབ། འདི་བོད་ཡུལ་བཤད་གོ་ནོ་རེད་དེ་མ་ཟེར་ན་ཆོག་གི། སྤྱིར་གི་ཅིག་སྙན་ངག་འདི་ཁེ་མ་ར་བཀླགས་ཡོང་རིས་ད་ཚོ་ཕྱི་སྣོད་ཀྱི་འཇིག་རྟེན་དེ་ཡང་གཙང་མ་ཟིག་གི་རྣམ་པ་རེད། ད་གི་དེ་ནང་བཅུད་ཀྱི་སེམས་ཅན་དེ་ཡང་ཆི་ཟེར་ན་འདི་མོ་གི་ཉིན་ན་དེ་མེ་ཏོག་ལྟ་བུ་ཟིག་རེད་དང་ན་ཁྱེད་སེམས་ཟིག་ག་ཉིན་ན་ཅིག་གཙང་མ་གཙང་མ་ཟིག་གི་རྣམ་པ་དེ་སྟེར་ནི་རེད་ཡ། དེ་ནི་ད་གི་འདི་དེ་དག་ཏུ་ཕྱིར་རྣམ་པ་གི་སྟེང་གི་ཁྱོད་རང་བྱུང་དང་གདོད་མ་གི་མཛེས་པ་དེ་བྱིན་བཏང་ནི་རེད། དེས་ན་སྙན་ངག་ལ་མཚོན་གྱི་ན། ནང་དོན་དང་རྣམ་པ་གཉིས་ཆར་ན་རང་བྱུང་གི་མཛེས་པ་དང་གདོད་མ་གི་མཛེས་པ་ཡོད་གི་དེ་ཟེར་གོ་ནི་ཡ། ད་གཉིས་པ་བོད་ཡུལ་གྱི་མཛེས་པ་ཕྱོགས་བསྡུས་བྱས་པ་གནད་དུ་ཐིངས་པ། བོད་ཡུལ་གྱི་མཛེས་པ་འདི་ད་ཡིན་ན་དེ་འདི་ན་བཤད་གོ་ནོ་རང་བྱུང་གི་མཛེས་པ་དང་གདོད་མ་གི་མཛེས་པ་གི་སྟེང་བཞག་དེ་འདྲ་ཚོ་ད་ཏག་ཏག་ད་ཆི་ཟེར་ན་ད་ཤིན་ཏུ་གནད་ལ་སྨིན་པ་ཟིག་རེད། དེའི་སྟེང་དེ་ད་འུ་ཆོས་ཡིན་ན་བོད་ཡུལ་གྱི་བཟང་འདྲ་བཤད་ན་ཆོག་ནི་རེད། བོད་ཡུལ་གྱི་སྐྱོན་འདྲ་བཤད་ན་ཆོག་ནི་རེད། ད་བཟང་གི་ངས་བཤད་ན་ཟེར། བོད་ཡུལ་གྱི་མཛེས་པ་དེ་ཆི་རེད་ཟེར་ན་ད་འཕེལ་རྒྱས་ཀྱི་མཛེས་པ་མ་རེད། ཕྱི་ཤུགས་ཀྱི་མཛེས་པ་མ་རེད། གང་གི་མཛེས་པ་རེད། ཨོ་ཡ། གདོད་མ་གི་མཛེས་པ་དང་རང་བྱུང་གི་མཛེས་པ་ར། ད་ཡག་གི་ཟེར་གྱི་རེད་མོ་ར། མྱི་ར་མྱི་གི་བར་གྱི་འབྲེལ་བ་ཧྲ་གི། ཕྱི་སྣོད་ཀྱི་འཇིག་རྟེན་གྱི་སྐྱེ་ཁམས་དེ་ལ་ཡིན་ན་ད་རུང་ཡིན་ན་གཏོར་བརླག་ཞིག་མེད་གི། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གང་ང་མཚོན་ན་ར་ཁུ་གི་མཛེས་པ་དེ་ཡོད་གི། དེ་བཟང་ཕྱོགས་བཤད་ཀྱི་རེད། འོ་ན། འདི་འུ་ཟིག་སྐྱོན་ཆ་ཕྱོགས་བཤད་ས་འཇོག་ག་མི་འཇོག་གི། འཇོག་ནི་རེད་ཡ། བོད་འདི་ཡིན་ན་འཕེལ་རྒྱས་སུ་མ་སོང་ནོ་གི་སྟབས་གི། དེང་རབས་ཅན་དུ་བསྒྱུར་མེད་ནོ་གི་སྟབས་གི། ཡང་ན་བཟོ་ལས་ཅན་དུ་བསྒྱུར་མེད་ནོ་གི་སྟབས་གི། ད་ཕྱིར་བོད་ཀྱི་སྤྱི་ཚོགས་འདི་ཡིན་ན་ད་འུ་ཟིག་ད་གི་ཁོར་ཡུག་གི་འབག་བཙོག་དང་ཡང་ན་ཡིན་ན་མི་སེམས་ཀྱི་དྲི་མ་ཅན་དུ་བྱས་པ་འདི་ལ་སོགས་པ་མེད་ནི་རེད། འོན་ཀྱང་འདིས་ཆི་མཚོན་གི། འཕེལ་རྒྱས་མེད་པ་མཚོན་གི་ད། ངང་གི་གདོད་མ་གི་ངང་དུ་ན་བསྡད་སྡོད་ནོ་དེ་མཚོན་གི། དེ་ན་ད་འདི་བོད་ཡུལ་གྱི་གང་ལྟར་རུང་ར་རང་བྱུང་དང་གདོད་མ་ཟེར་ནོ་འདིའི་སྟེང་ང་བཞག་དང་ད་ཚོ་འདི་འགྲིག་བསྡད་ནི་རེད། འདི་གཞི་འདི་ནས་བརྩམས་ཏེ་འུ་ཆོས་ཡིན་ན་དེ་དཔྱད་འཇོག་གཉིས་བཏང་ཆོག་དཔྱད་འཇོག་གཉིས་གནང་ཆོག་བཟང་ཆ་ཟིག་རེད་ཟེར་ས་ཚོ་ཁུ་གི་གདོད་མ་གི་མཛེས་པ་དེ་བཤད་ཀྱི་རེད། སྐྱོན་ཆ་ཟིག་རེད་ཟེར་གོ་འདི་གང་ནས་བཤད་ནི་རེད། འཕེལ་རྒྱས་ཀྱི་ངོས་ནས་བཤད་ན་སྐྱོན་ཆ་རེད། ཡ། ད་ཡིན་ན་དེ་དྲི་མ་ཅན་དུ་བྱས་མེད་པ་དེ་བཟང་ཆ་རེད། འོན་ཀྱང་། རྗེས་ལུས་ཡིན་པ་འཕེལ་རྒྱས་སུ་སོང་མེད་པ་དེ་སྐྱོན་ཆ་རེད། དེ་ནི་ད་གི་ད་ཁུ་གི་ཡིན་ན་གང་ལྟར་རུང་ར་བོད་ཡུལ་གྱི་གནས་ཚུལ་དེ་དག་དེ་རང་བྱུང་དང་གདོད་མ་གི་སྟེང་བཞག་བཞག་ནོ་དེ་དག་དེ་ཞིག་གི་ཡིན་ན་དེ་གནད་དུ་ཐིངས་པ་ཟིག་རེད། ད་གནད་ཐོག་འཁེལ་ཡོད་གི། འོ་ན་ད་ཆི་ཟེར་ན་ཁྱོད་རང་གི་ལྟ་སྐྱེས་པོ་གི་མིག་དབང་མི་འདྲ་ནོ་གི་སྒོ་གི་ད་བོད་ཡུལ་ལ་བལྟས་ན་ད་བོད་ཡུལ་གྱི་རང་བྱུང་དང་གདོད་མ་ལས་ད་ཆི་ཟེར་ན་གདེང་འཇོག་རྣམ་པ་གཉིས་ཡོང་རེད་ད། བཟང་བསྟོད་ཡིན་ན་ར་ཆོག་གི། སྐྱོན་བརྗོད་ཡིན་ན་ར་ཆོག་གི། དེ་རེད། གང་ལྟར་རུང་ར་ཁུ་གི་ བོད་ཡུལ་གྱི་ཁྱད་ཆོས་དེ་དག་དེ་རང་བྱུང་དང་གདོད་མ་གི་སྟེང་ང་བྱུང་ནོ་འདི་ཞེ་གི་གནད་ཐོག་འཁེལ་ཡོད་གི། དེ་དོན་དེ་ཉེས་པ་མ་རེད། བོད་ཡུལ་གྱི་མཛེས་པ་ཕྱོགས་བསྡུས་བྱས་པ་གནད་དུ་ཐང་བ། ད་གསུམ་པ། ཚིག་གི་སྦྱོར་མཚམས་ལེགས་པས་ཚིགས་བཅད་ཀྱི་ཉམས་ཐོན་པ། འདི་འུ་ཆོས་སྔོན་ན་རེད། ལང་ཚོ་རྦབ་ཆུའི་སྐབས་བར་ཅིག་བཤད་མྱོང་ནི་རེད། བཤད་མྱོང་ནི་རེད། སྤྱིར་ན་ང་མཚོན་ན་ཡིན་ན་ཚིགས་བཅད་ཟེར་གོ་ནོ་འདི་ཚེག་ཁྱིམ་དོ་མཉམ་པ་ཙམ་གྱིས་མི་ཆོག་ཚེག་ཁྱིམ་དོ་མཉམ་པ་དེ་ཚིགས་བཅད་ཀྱི་ཁྱད་ཆོས་གཙོ་བོ་མ་རེད། ཚིགས་བཅད་ཀྱི་ཁྱད་ཆོས་གཙོ་བོ་ཆི་ཟེར་ན་ཚིག་སྣ་ཐུང་བ། དེ་ད་ཚིགས་བཅད། ད་ཚིགས་བཅད་ཤོ་ལོ་ཀ་གཅིག་ཡིན་ན་ར། གཅིག་བྱས་པས་བྱས་ཏེ་ཡིན་ལ་ཡིན་ཟེར་དོན་ཡིན་ན་ཚིག་རྐང་ཁི་གེ་བཞི་ཡོད་ཀྱི་ན་ར། དང་པོ་གཉིས་པ་གསུམ་པ་གི་ཚིག་གི་སྣེ་མོ་ན་ཕྲད་ཡོད་དང་ན། ངས་ལྟ་རྒྱུ་ན་དེ་ཡིན་ན་ཚིགས་བཅད་ཡག་པ་ཟིག་མ་རེད། ཚིགས་བཅད་ཡག་པ་ཡིན་ན་དེ་ཆི་དགོས་ཟེར་ན་ཚིག་རྐང་དང་པོ་གི་གནས་ཀ་ན་ར་ཚིག་ཕྲད་མེད། གཉིས་པ་གི་གནས་ཀ་ན་ར་ཚིག་ཕྲད་མེད། གང་ལྟར་རུང་ར་ཚིགས་བཅད་ཤོ་ལོ་ཀ་གཅིག་ག་ཚིག་རྐང་བཞི་ཡོད་ན་ར། ཚིག་རྐང་བཞི་བོ་གི་ཚིག་གི་མཇུག་ན་ཚིག་ཕྲད་མེད་ཀྱི་ན་དེ་ད་ཆི་ད་ཚིགས་བཅད་ཆེས་ལེགས་པོ་རེད། ཚིགས་བཅད་ཟེར་གོ་ནོ་ནང་དོན་དེ་ཆི་དགོས་ཟེར་ན་ཚིག་གི་རྔ་མ་དེ་ཡིན་ད་མིན་ད་གཅོད་ཐུབ་དགོས་ད་དེ་རེད་ཡ། ཚེག་ཁྱིམ་དོ་མཉམ་རུང་ར་ཚིག་སྣེ་དེ་ད་འདྲ་ངས་དེ་འདྲ་འདྲ་ལྷག་ཅིག་ཟིག་ཁི་དོ་རེད། དེ་ཚོ་ཁི་གེ་སྔར་བཞིན་དུ་ཚིགས་བཅད་མ་རེད་ད། ད་ངས་ད་ཚིག་གསར་བ་ཟེར། ཨ་ཡ། དེ་ནི་འུ་ད་གི་ད་འུ་ཆོས་དེ་སྔ་ན་བཤད་ནོ། བོད་ལ་རང་མོས་སྙན་ངག་དར་རི་ད་ཚོ་ད། དེ་འུ་ཟིག་བྱ་དངོས་གསར་བ་ལ་མི་དགའ་བ་གི་དེ་མཁས་པ་རྣམས་ཀྱིས་ཆི་ཟེར་ནི་རེད་ཟེར་ན་ད། བོད་ལ་དེ་རིང་ནངས་ཀ་ཡིན་ན་ཚིགས་བཅད་རྐང་ཆག་མ་ཟེར་ནི་ད་འདི་མོ་ཟིག་དར་གོ་གི། ཚིགས་བཅད་ཟེར་ན་ཚིགས་བཅད་མ་རེད། ཚིག་ལྷུག་ཟེར་ན་ཚིག་ལྷུག་མ་རེད། རྐང་ཆག་མ་རེད་ད་ཟེར་མྱོང་ནི་རེད། དོན་གྱིས་ངས་ལྟ་རྒྱུ་ན་ཡིན་ན་རང་མོས་སྙན་ངག་ད་ཆི་རེད་ཟེར་ན་ད་ད་གཟོད་ཚིགས་བཅད་རེད་ད། བོད་ཀྱི་ཚིགས་བཅད་སྙན་ངག་ལ་བལྟས་ན་ར་ད་རུང་ཚིགས་བཅད་རེད་ད། ངས་ད་ཟེར་རྒྱུ་རེད། འོ་ན་དེའི་རྩ་བ་གང་ཁེལ་དགོས་ནི་རེད་ད་བཤད་དགོས་ནོ་ཡིན་ན་ཚིག་སྣ་ཐུང་བ། ཚིག་རྐང་གི་རྗེས་མ་དེ་དག་དེ་ཚིག་ཕྲད་ལ་ཚིག་ཕྲད་མ་ཡིན་པ། དེ་ན་ད་ཁོ་གི་ཚིགས་བཅད་ཁྱད་ཆོས་ཐོན་གི་ད། ད་དཔེ་འཇོག་རྒྱུ་ན་འུ་ཆོས་དེ་རིང་བཤད་གོ་ནོ་སྙན་ངག་འདི་ལྟ་བུ་རེད། སུས་ཀྱང་བཤད་མ་མྱོང་བའི་གཏམ་རྒྱུད་མང་བོ་ཞིག་འདི་ན་སྦས་ཡོད། སུས་ཀྱང་བྲི་མ་མྱོང་བའི་རྩྭ་ཐང་གི་ཐང་ཀ་མཛེས་པོ་ཞིག་འདི་ན་བཤམས་ཡོད། སུས་ཀྱང་སྨྱུག་རྩེས་ཟིན་མ་མྱོང་བའི་སྙན་ངག་གསར་བ་ཞིག་འདི་ན་འཐོར་ཡོད། ཅེས་དེ་ར་ཚིག་སྣེ་ཚང་མ་ཆི་རེད། ཚིག་ཕྲད་རེད་ལ་མ་རེད། མ་རེད་མོ་ར། ཅེ་གི་གུ་ཅེ་གི་ཅེ་གི་བཞག་གོ་མོ་ད། འདི་རེད། གནས་འདི་ཡི་མི་རྣམས་ནི་མེ་ཏོག་དང་ལྡན་ནས་སྐྱེ་བཞིན་ཡོད། གནས་འདི་ཡི་གླུ་སྒྲ་ནི་ཆུ་ཀླུང་དང་ལྡན་ནས་བཞུར་གྱིན་ཡོད། ད་འདི་ཤེས་ཟིག་ཡག་པ་ཟིག་འབྲི་ཐུབ་ཀྱི་ན། ད་ཁི་གི་སྙན་ངག་ཡག་པ་ཡིན་ནི་རེད། ད་འདི་ཡིན་ན་དེ་རེ་བ་ར་མཐོ་ནི་རེད། དོན་གྱི་ཆེད་དེ་ར་རེ་བ་མཐོ་ནི་ར། རང་རང་ཡིན་ན་ཡང་ཅིག་དེ་འུ་ཟིག་འུ་ཆོས་ཚིག་སྒྲིག་སྒྲིག་རེད། ད་རང་རང་ཚིག་རྐང་དང་པོ་གཉིས་པ་གསུམ་པ་དེ་མོ་ཟིག་འདི་ད་ཚོ་ཡིན་ན་ཚིགས་བཅད་ཀྱི་ཁྱད་ཆོས་དེ་ཐོན་ནི་མ་རེད། གང་ལྟར་རུང་ཁི་གི་སྙན་ངག་གི་ཁྱད་ཆོས་ཡང་ཡོད་ནི། ད་གི་དེ་ཚིག་སྣ་ཐུང་ནི། ཚིག་རྐང་གི་མཇུག་དེ་ཡིན་ན་དེ་ཚིག་ཕྲད་མ་ཡིན་པ། དེ་མོ་ཟིག་ད་ཚོ་ད་ཁི་ཕྱིར་ད་འུ་ཟིག་དེ་ཚིགས་བཅད་ངོ་མ་གི་ཁྱད་ཆོས་དེ་ཐོན་གྱི་རེད། ད་ད་ཚང་གི་སྙན་ངག་ལ་མཚོན་རྒྱུ་ན་འདི་རེད། ཚིག་གི་སྦྱོར་མཚམས་ལེགས་པས། ཚིག་གི་སྦྱོར་མཚམས་ལེགས་པ་ཟེར་གོ་ནོ་ད་ཚིག་རྐང་གི་མཇུག་དེ་སྦྱོར་གྱི་ད་ཚོ་ཡིན་ན་ད་ཚིག་ཕྲད་མ་རེད། སྦྱོར་མཚམས་ལེགས་སོང་ནི་རེད། དེ་ནོ་ད་གི་སྙན་ངག་འདི་ཚོ་མཚོན་རྒྱུ་ན་ད་ཕྱིར་ཚིགས་བཅད་ཀྱི་ཉམས་ཐོན་གི། འདི་འུ་ཟིག་ལྟ་ཚུལ་གསར་བ་ཟེར་ནི་རེད། ཨོ་ཡ། ངས་ལྟ་ཚུལ་གསར་བ་ཟེར། འགྲིག་མི་འགྲིག་ཤོད་གི་ར་འུ་ཟིག་འདང་རྒྱབ་ན་འགྲིག་ནི་ར། གང་ལྟར་རུང་ར་ད་རུང་ཡིན་ན། ང་ཡིན་ན་དེ་སྒྲུབ་བྱེད་ཀྱི་རིགས་པ་མང་ང་ཡོད་རེད་དང་བཤད་ན་ཆོག་ནི་ཨོ་དེ་མོ་ཟིག་མ་རེད། གང་ལྟར་རུང་ར་ངའི་ཐོག་མའི་བསམ་ཚུལ་ཟིག་ག་འདང་རྒྱབ་གི་རྒྱབ་གི་ད་ཆི་ཟེར་ན་དེ་ཚིགས་བཅད་ཟེར་གོ་ནོ་དེ། ཨོ་ཡ། དེ་ཚིག་རྐང་གི་མཇུག་ན་ཚིག་ཕྲད་མེད་པ། ཚིག་སྣ་ཐུང་བ་དེ་མོ་ཟིག་ན་ད་ཁི་གི་ཚིགས་བཅད་རེད། ཡིན་དགོས་གི། དེ་ད་མཛེས་པ་ཡོད་གི། ད་དེ་མོ་ཟིག་ག་ཡིན་ན་དེ་ངེས་བཟུང་ན་འགྲིག་ནི་རེད་ཡ། ད་འདི་དྲི་བ་དྲིས་ལན་གི་སྐོར་འདི་ནི། ད་ཆོས་ཅང་ཁི་རེ་ཅང་གསལ་བཤད་ཡེད་དགོས་རྒྱུ་མ་རེད། སྙན་ངག་ལ་མཚོན་རྒྱུ་ན་སྤྱིར་གི་བརྗོད་བྱའི་སྙིང་བོ་དེ་ཡ་འབུར་དུ་ཐོན་པ་རེད། འོ་ཟེ་ལྷ་མིའི་ཆིག་རྐྱང་དེ་རང་བྱུང་། གདོད་མ། བབ་ཆགས། བདག་མེད། ལྷད་མེད། དྲི་མེད། ཆིག་རྐྱང་། འདི་ཚང་མ་བཤད་དེ་ར། ལྡོག་པ་ཐ་དད་པ་རེད་མ་གཏོགས་ངོ་བོ་གཅིག་རེད། ཚང་མ་ཡིན་ན་དེ་རང་བྱུང་གི་ཁྱད་ཆོས་ཡིན་ནི་རེད་མོ། དེ་རེད། དང་པོ་འབོད་པའི་བ་མོ་ཡིས་བོད་ཡུལ་གྱི་མཛེས་པ་དེ་ལྷ་མིའི་ཆིག་རྐྱང་ཡིས་དང་ཕྱོགས་བསྡོམས་མཛད་ཡོད། ད་ཕྱོགས་བསྡོམས་ཟེར་ན། ཕྱོགས་བསྡུས་ཟེར་ན། གཅིག་འདྲིལ་ཟེར་ན། ད་བོད་ཀྱི་སྐད་ཆ་གི་མཚོན་རྒྱུ་ན་ཡིན་ན་དེ་ཚང་མ་གཅིག་མཚུངས་རེད། ཨོ་ཡ། འབོད་པའི་བ་མོ་ལ་ལྷད་མེད་ཀྱི་ཉམས་སྟུག་པོ་ཡོད། ལྷད་མེད་ཟེར་གོ་ནོ། རང་བྱུང་གི་སྟེང་ང་གཞན་གྱིས་ལྷད་མ་བརྒྱབ་པ། དེ་མོ་ཟིག་གི་དོན་གོ། རང་བྱུང་གི་དོན་འདྲ་གཉིས་ཀ་ཡིན་རྒྱུ་གཅིག་རེད། ད་རང་བྱུང་ཟེར་ན་ར་ཆོག་གི། ལྷད་མེད་ཟེར་ན་ར་ཆོག་གི། འུ་ཆོ་མཚོན་རྒྱུ་ན་ལྷད་མེད་ཟེར་ན་ཙི་གེ་གོ་སྐབས་སླ་རྒྱུ་རེད། རང་བྱུང་ཟེར་གོ་ནོ་འདི་སྤྱིར་བཏང་གི་ཡིན་ན་ད་བར་གི་གཞུང་ལུགས་གསར་བ་གི་བཤད་སྲོལ་རེད། ཨོ་ཡ། དེ་自然ཟེར་དུས་ན་འུ་ཚོ་མཚོན་རྒྱུ་ན་ད་རུང་ཅང་གོ་རྒྱུ་ཆེ་ཟིག་ཡོད་ནི་མ་རེད། རང་བྱུང་ཟེར་ན་ར་གོ་རྒྱུ་ཆེ་ཟིག་ཡོད་རྒྱུ་མ་རེད། ཨོ་ཡ། ངས་བཤད་ནོ་ཁུ་གི་རང་བྱུང་དེ་མི་གི་ཤེས་རིག་སྟེང་ང་མ་ཐེབས་པ་ཟིག་ག་གོ་དགོས་གི། དེ་དོག་དེ་ཡིན་ན་དེ་རིང་ནངས་ཀ་གི་འགྲེལ་བ་བྱེད་སྟངས་གསར་བ་རེད། ཨོ་ཡ། གསར་བ་ཟིག་ཡིན་ནི་རེད། འུ་ཚོའི་བོད་གི་སྤྱིར་བཏང་གི་ཡིན་ན་ཅིག་རང་བྱུང་དེ་ཧོང་གི་དེ་ར་མང་མི་བཤད་ནི་རེད། རེད་དྲ་ར་འུ་ཟིག་ བོད་ཀྱི་རིག་གནས་ཀྱི་སྟེང་དུ་ན་རང་བྱུང་གི་མཛེས་པ་དེ་མང་བཤད་ཡོད་ནི་རེད་ཡ། ད་འདི་ཆེ་དེ་ར་རང་བྱུང་གི་མཛེས་པ་དེ་མང་བཤད་ཡོད་ནི་རེད། འུ་ཆོས་དེ་བོད་ན་གྲུབ་མཐའ་གི་ནང་ན་དེ་སྔགས་ཡོད་གི་མོ་རེད། སྔགས་ཀྱི་གྲུབ་མཐའ་ཡོད་ག། ད་སྔགས་ཟེར་གོ་ནོ་གྲུབ་མཐའ་མ་རེད། ད་དོན་གྱིས་ཡིན་ན་བོད་ལ་མདོ་སྔགས་ཀྱི་བསྟན་པ་གཉིས་ཟེར། མདོ་གི་བསྟན་པ་དང་སྔགས་ཀྱི་བསྟན་པ་ཟེར་གོ་གི་མོ། བཤད་དེ་ར་སྔགས་ཀྱི་བསྟན་པ་ཟེར་གོ་ནོ་གཙོ་བོ་གང་བཤད་གི་བཏང་ནི་རེད། གདོད་མ་ཡིན་ནི་རེད། ད་སྔགས་ཀྱི་བསྟན་པ་གི་ད་གདོད་མ་དེ་དོན་དུ་གཉེར་དགོས་ནི་རེད། སྔགས་ཀྱི་ཟེར་དེ་གཞུང་བཟོ་ལྟ་རྒྱུ་ན་ནང་ན་ད་ཞིག་ཀ་དག་ཟེར་ཁ་ན་འདྲ། མ་བཅོས་པ་ཟེར་ཁ་ན་འདྲ། དེ་མོ་མང་བཤད་ཡོད་ནི་རེད། མ་བཅོས་ཟེར་ན་ར་རང་བྱུང་ཟེར་ན་གཅིག་རེད་མོ། དེ་ལྡེའུ་དགེ་བཤེས་ཀྱི་སྙན་ངག་ཟིག་ན་ར་དེ་ཡོད་མོ། ར་བ་མ་བཅོས་ལྕང་ལོ་ཡི་གཟར་བུ་དེ་ཟེར་བ་ར། དེ་འདྲ་འགྲོ་ཡིན་ནི་རེད། དེ་ཡོད་ཟེར་བོད་ལ་མཚོན་གྱི་ན་སྤྱིར་བཏང་གི་གདོད་མ་གི་མཛེས་པ་འདི་རིག་གནས་འདི་མང་མང་བཤད་ཡོད་ནི་དེ་མོ་ཟིག་ཡིན་ནི་རེད་ཡ། དེ་གཉིས་པ་རེད། འབུད་པའི་ཡལ་མོ་ལ་ལྷད་མེད་ཀྱི་ཉམས་སྟུག་པོ་ཡོད། འབུད་པའི་ཡལ་མོ་ཡི་དྭངས་གཙང་ལྷད་མེད་ཀྱི་མཛེས་པ་དེ་གཙོ་བོ་ཡུལ་གཟུགས་ཀྱི་ཚིག་རྒྱན་གནད་དུ་སྨིན་པ་ལས་བྱུང་བ་ཡིན། ད་འདི་སྤྱིར་བཏང་གི་བཤད་དེ་ར་སྙན་ངག་གི་ནང་ན་ད་འུ་ཆོས་ཤེས་ནོ་དེ་སྙན་ངག་གསར་བ་ལ་མཚོན་གྱི་ན་ཕལ་ཆེར་ཡུལ་གཟུགས་ཀྱི་སྒོ་ནས་འབྲི་བ་རེད་མོ། ཡུལ་གཟུགས་ཟེར་གོ་ནོ་སྙན་ངག་གི་ཐ་ཆུང་སྡེ་ཚན་ཟིག་ར། འོ་ན་འདི་མཚོན་ན་དཔེ་འཇོག་རྒྱུ་ན་དེ་རེད། ཉི་མ་དང་མཁའ་དབུགས་དང་དྲི་བསུང་ཆུ་སྒྲ་འདི་ཚང་མ་ཡུལ་གཟུགས་ད་གི་དེ་ཡུལ་གཟུགས་རེད། འོ་ན་སྙན་ངག་གི་ཡུལ་གཟུགས་འདི་ཆི་གེ་གོ་གི་ཟེར་ན་ད་ཡུལ་གཟུགས་ཀྱི་སྟེང་ང་ད་ཁི་གི་ཚིག་རྒྱན་བྱས་ཡོད་གི་ཟེར། ཨ་ཡ་ཚིག་རྒྱན་འདི་བརྡ་སྤྲོད་གསར་བ་གི་བཤད་གོ་ནོ་གི་སྐད་ཆ་རེད། ཞིག་ཚུལ། དེའི་དོན་ནི་བོད་ཀྱི་སྲོལ་རྒྱུན་གྱི་ཚིག་རྒྱན་སྙན་ངག་གི་ཚིག་རྒྱན་མ་རེད་ཨ། དེ་ན་ཧ་གོ་རྒྱུ་རེད་པ། བརྡ་སྤྲོད་གསར་བ་གི་སྟེང་གི་ཞིག་ཚུལ་ཟེར་གོ་ནོ་དེ་བོད་ཀྱི་ཚིག་རྒྱན་སྙན་ངག་མ་རེད་མོ་ར། འདི་ན་བཤད་གོ་ནོ་གི་ཉི་མ་གསལ་བོ་དེ་ཟེར་དུས་ཉིན་ན་ཉི་མ་དེ་ལ་གང་གི་ཞིག་ཚུལ་ཡོད་ནི་རེད། གསལ་བོ་གི་ཞིག་ཚུལ་ཡོད་ནི་རེད། ཉི་མ་གི་ཁྱད་ཆོས་དེ་ད་ཁི་གི་གསལ་བོ་གི་བསྟན་ཡོད་ནི་རེད་མོ། དེ་ཉི་མ་ཉིན་ན་ཉི་མ་གསལ་བོ་ཟེར་ནོ་ག་ན་ཉི་མ་དེ་ལ་གསལ་བོ་གི་ཚིག་རྒྱན་བྱས་ཡོད་གི། ད་དེ་ཟེར་དགོས་ནི་ཡིན་གྱི་རེད་བ་ཡ། ད་དེ་ཞིག་ཚུལ་དེ་གོ་ཟིག་བོད་ཀྱི་ཚིག་རྒྱན་ཟིག་བསྒྱུར་དགོས་གི་མོ་རེད། ད་ཡང་ཚིག་རྒྱན་དེ་ལ་གོ་བ་གཉིས་རེད་ད། གཅིག་བརྡ་སྤྲོད་གསར་བ་གི་ལུགས་ཀྱི་བརྡ་སྤྲོད་ཀྱི་ཁྱབ་ཁོངས་ཀྱི་ནང་གི་ད་གི་དེ་ཚིག་རྒྱན་རེད། གཅིག་བརྡ་སྤྲོད་ཀྱི་ཁྱབ་ཁོངས་ལས་འདས་ཏེ་རྩོམ་རིག་སྙན་ཚིག་རིག་པ་འདིའི་སྟེང་དུ་ན་ཡང་ཟིག་ཚིག་རྒྱན་ཟིག་གོ་རྒྱུ་ཟིག་ཡོད་ནི་རེད། འོ་ན་འདི་ན་བཤད་གོ་ནོ་ཚིག་རྒྱན་འདི་གང་རེད་ཟེར་ན་ཚིག་རྒྱན་རིག་པ་གི་ཚིག་རྒྱན་མ་རེད། བརྡ་སྤྲོད་རིག་པའི་ཁོངས་ན་བཤད་གོ་ནོ་ཚིག་རྒྱན་དེ་གོ་དགོས་ནི་རེད། ད་དཔེ་བཞག་ན་འདི་ན་བཤད་ནོ་དེ་རེད། ཉི་མ་གསལ་བོ་ཟེར་ན་ཨ་ཡ་ཚིག་རྒྱན་རེད། དེ་འཕྲོ་གི་ད་རུང་ཡིན་ན་སེམས་ངལ་གྱི་མུན་པ་སེལ་བའི་ཉི་མ་གསལ་བོ་ཟེར་ན་ཡང་ཚིག་རྒྱན་བྱེད་སྟངས་ཟིག་རེད། དེའི་དོན་རེད། འདི་ན་བཤད་གོ་ནོ་གཙོ་བོ་ཡུལ་གཟུགས་ཀྱི་ཚིག་རྒྱན་གནད་དུ་སྨིན་པ་རེད། ད་བོད་ཡུལ་གྱི་ཉི་མ་དེ་གསལ་བོ་རེད། ཡིན་ནི་མི་ཚད་གི་ཁི་གི་བྱེད་ལས་གི་ངོས་བཤད་ཀྱི་ན་སེམས་ངལ་གྱི་མུན་པ་སེལ་ཐུབ་པའི་ཉི་མ་གསལ་བོ་ཟིག་རེད་ཟེར་གྱི་རེད་མོ། དེ་བཞིན་དུ་སྟག་ག་གི་ཉི་ན་དེ་མཁའ་དབུགས་དྭངས་མོ་ཟེར་ན་ར་གཅིག་རེད། མཁའ་དབུགས་དྭངས་མོ་རེད་ཟེར་བཏང་ན་ཁི་གི་ཞིག་ཚུལ་ཚིག་རྒྱན་བྱས་བཞག་ནི་རེད། ད་རུང་དེའི་སྔོན་དུ་ན་ཡང་ཁི་གི་བྱེད་ལས་ཀྱི་སྒོ་ནས་ཐན་ཐུན་གྱི་སྣང་བ་སད་པའི་དྲི་བསུང་ཟེར་དོན་ད་ཚོ་ཡང་ཚིག་རྒྱན་ཟིག་བྱས་ཡོད་ནི་རེད། འོ་ན་འདི་དྲི་བསུང་ཟེར་གོ་ནོ་ག་ལ་དོན་གྱི་ཕྱིར་ཚིག་རྒྱན་གཉིས་རེད། དགའ་བོ། ཐན་ཐུན་གྱི་སྣང་བ་སད་པའི་དྲི་བསུང་དགའ་བོ། དེ་ཟེར་ཡོད་ནི་རེད། འོ་ན་ད་ཁི་གི་འདི་ན་བཤད་གོ་ནོ་གི་འདི་ཚིག་རྒྱན་འདི་ད་ཆི་རེད་ཟེར་ན་ད་བོད་ཡུལ་གྱི་རང་བྱུང་གི་ཉི་མ་དང་མཁའ་དབུགས་དང་དྲི་བསུང་དང་ཆུ་སྒྲ་འདི་ད་ཆི་རེད་ཟེར་ན་ད་ཞིག་གི་ཁི་གི་ཡིན་ན་དེ་མཛེས་པ་ངོ་མ་དེ་དག་དེ་ཡིན་ན་ཐོན་ཐུབ་གི། ད་དེའི་དོན་རེད། འདི་ན་བཤད་གོ་ཚིག་རྒྱན་གནད་དུ་སྨིན་པ་ཟེར་རྒྱུ། བོད་ཡུལ་གྱི་ཉི་མ་དང་མཁའ་དབུགས་ཀྱི་ཁྱད་ཆོས་ངོ་མ་དེ་དག་དེ་ད་ཁི་གི་ཚིག་རྒྱན་དེ་ད་ཆི་རེད་ཟེར་ན་དེ་གསལ་བོར་བསྟན་དང་། གནད་དུ་ཕོག་ཡི་ད་དང་བསྟན་ནོ་བསྟན་ཡོད་གི། དེ་མོ་ཟིག་གི་དོན་རེད་ཡ། ད་དེ་མན་ཆད་དུ་སེམས་ངལ་གྱི་མུན་པ་སེལ་བའི་ཟེར་གོ་ནོ་གི་ཚན་པ། སེམས་ངལ་གྱི་མུན་པ་སེལ་བའི་ཉི་མ་གསལ་བོ་ཞིག་འདི་ན་ཤར་ཡོད། འདི་ནས་འུ་ཟིག་རྒྱས། ཨོ་དེ་རེད། རྩ་ལམ་གྱི་འགག་པ་སེལ་བའི་མཁའ་དབུགས་དྭངས་མོ་ཞིག་འདི་ན་རྒྱས་ཡོད་ཟེར་གོ་ག། ཅེས་པ་ལ་དྭངས་གཙང་གི་ཉམས་ཡོད། ད་འདི་ཡིན་ན་འུ་ཆོས་འདི་དེ་ཟེར་ན་ཆོག་ག། དྭངས་གཙང་གི་ཉམས་ཡོད་གི་ཟེར་ན། ལྷད་མེད་ཀྱི་ཉམས་ཡོད་གི་ཟེར་ན། དེ་གཉིས་ཀ་ཡིན་ན་ཆོག་ཆོག་གི། ད་འདི་གདམ་གསེས་ཀྱི་བར་དུ་ནི་དྭངས་གཙང་ཟེར་ན་འགྲིག་རྒྱུ་རེད། འདི་དྭངས་གཙང་གི་ཉམས་ཡོད་ནོ་ཤེས་གི་པ་ར། ཉི་མ་གསལ་བོ། དྲི་བསུང་དགའ་བོ་དེ་ཟེར་ད་ཚོ་མ་གཞི་ནས་ཁི་གེ་ཡིན་ན་དྲི་བསུང་གི་ཁྱད་ཆོས་དེ་ཡོད་གི་མོ་ར། དེའི་དོན་ནས་ཡ། དེའི་འཕྲོ་གི་འདི་ན་ད་འུ་ཟིག་འདི་མོ་གི་དྲི་བ་གསུམ་གི་ཡ། གནས་འདི་ཡི་མི་རྣམས་ནི་མེ་ཏོག་དང་ལྡན་ནས་སྐྱེས་ཞེས་པའི་ཚན་པ་དེས་ཅི་ཅི་སེམས་ཅན་བསྟན་པ་ཡིན། ད་འདི་གོ་གི་རྩ་གི་མོ་ར། འུ་ཆོས་ཚན་པ་གི་སྐབས་བཤད་ན་ར་ཡ། འབུད་པའི་ཡལ་མོ་ཡི་བརྩོན་ཡོངས་ལ་མཛེས་པ་ཇི་ལྟ་བུ་ཞིག་ཡོད། གང་ལྟ་བུ་ཟིག་ཡིན་དགོས་གི། རང་བྱུང་གི་མཛེས་པ། གདོད་མ་གི་མཛེས་པ། ད་གི་དེ་ཆེ་ན། ད་རུང་གཞན་པ་གི་ལྷད་མེད་ཀྱི་མཛེས་པ། དེ་གང་དང་གང་ཟིག་མཚོན་ན་ར་དེ་བཤད་ན་ཆོག་གི་ཡ། དེ་རེད། དེ་འཕྲོ་གི་ད་བདུན་པ་རེད། གནས་འདི་ཡི་མི་རྣམས་ལ་ཁ་ན་ཡི་ཆད་ཀྱི་ངག་ཚིག་མེད་ལ་སྙིང་ན་མྱ་ངན་གྱི་རྗེས་ཤུལ་ཡང་མེད་ཅེས་པས་ཅི་བསྟན་པ་ཡིན། ད་འདི་ཚིག་ཟིག་འབྲེལ་བ་ཡོད་གོ་ནོ་འདི། དྲི་ལན་མདོར་བསྡུས་སུ་འདེབས་པ་ཟེར་ནོ་དེའི་སྐབས་རེད་མོ། དེ་ཡོད་ཚེ་སྐད་ཆ་ཚིག་གཅིག་ར་གཉིས་ཀྱིས་བཤད་ན་ཆོག་ནི་མ་རེད། ཚིག་ཟིག་རྒྱས་པར་བཤད་དགོས་ནི་རེད་བ་ཡ། ད་ཁི་གི་སྣ་འདྲ་འགྲོ། བོད་ལ་མཚོན་ན་ད་རུང་ཡིན་ན་དེ་བཟོ་ལས་ཅན་དུ་མ་བྱས་པ་དང་དེང་རབས་ཅན་དུ་མ་བྱས་ནོ་གི་སྟབས་ཀྱིས་བདག་གི་འཛིན་པ་དེ་ཆེས་ཆེར་མ་ཟད་ཚིག། བདག་གི་འཛིན་པ་ཆོས་ཅན་མ་བསལ་ནོ་སྟབས་ཀྱིས། མི་རྣམས་ལ་མཚོན་རྒྱུ་ན་རེ་དོགས་ཀྱི་འཛིན་པ་ཆེན་པོ་ཡང་མེད་གི། དེ་ནས་སྟབས་ཀྱིས་ད་མི་དང་མི་ལ་ཁ་བརྡ་བྱས་ན་ཁ་བརྡ་གི་ནང་དུ་ན་འོ་ཟེ། ཡིད་ཆད་ཀྱི་ཁ་བརྡ་དེ་མེད་གི། དེ་བཞིན་དུ་ཁོ་ཚོ་གི་སེམས་ཁམས་དེ་ཡང་ཆི་རེད་ཟེར་ན་རྒྱ་ཡངས་པ་ཁོད་ཡངས་པ་ཟིག་རེད་མ་གཏོགས་མྱ་ངན་སྤུ་ཙམ་ཡང་མེད་པ་ཟིག་རེད། ད་མདོར་བསྡུས་བཤད་ན་དེ་མོ་ཟིག་རེད་ཡ། ད་གཙོ་བོ་ཨ་ཡ་འཕེལ་རྒྱས་སུ་མ་སོང་ནོ་གི་སྟབས་ཀྱིས་བདག་གི་འཛིན་པ་མེད་གི། བདག་གི་འཛིན་པ་མེད་ནོ་གི་སྟབས་ཀྱིས་རེ་དོགས་ཀྱི་འཛིན་པ་མེད་གི། རེ་དོགས་ཀྱི་འཛིན་པ་མེད་ནོ་གི་སྟབས་ཀྱིས་ད། ད་ཡིན་ན་དེ་སེམས་པ་དེ་རྒྱ་ཡངས་པ་ཟིག་རེད། བློ་བདེ་སེམས་དལ་བག་ཕེབས་ཟིག་གི་ངང་ན་ཡོད་གི། ད་དེའི་ནང་དོན་དུ་གཙོ་བོ་རེ་ཡོང་དགོས་གི་ཡ།